ཧེ་ལོ། ཚང་མ་མཐོང་གི་ཡོད་ན། ཧེ་ལོ། དགེ་བཤེས་ལགས་མཇལ་གྱི་འདུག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 ་ཨ་ལེ་ཁོ་ཚོ་ང་དགེ་བཤེས་ལགས་མཇལ་མི་འདུག་ཨ་ལེ་ཧོ་ཐ་མཇལ་སོང་། མཐོང་འདུག་མཐོང་འདུག་གང་ག་མཐོང་ཤག་ཨ་ལེ་ལགས་སེ། ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ནི་ད་ངེད་ཀྱི་ད་ལྟ་འདི་ཁ་སང་འདི་གཟའ་པ་སངས་ག་ཅིག་འདི་ད་ང་རང་གི་མགོ་གང་ཚོད་ཚོད་ཅིག་འདི་ནོ་མ་ཅིག་འདི་ག་རེ་ལབ་ཀྱི་ཡིན་ར། ཨ་ནི་ཁ་སང་གི་དེ་ནས་ད་འདི་རེད་ཤག་དང་པོ་འདི་གི་སྔོན་ལ་ར་ད་བྱང་ཆུབ་ཀྱི་སེམས་དང་ཨ་ནི་བྱང་ཆུབ་སེམས་དཔའ་ལ་ནི་ཨ་ནི་དགེ་བཤེས་ལགས་ཀྱིས་ད་འདི་དབྱེ་བ་ཅིག་ཡག་པོ་དཔེ་ཕྱེ་བ་རེད་ལ་ནི་གསུང་གི་འདུག་ཨ་ནི་ད་འདི་ཅིག་དབྱེ་བ་ཕྱེ་དེ་དཔེ་གལ་ཆེན་པོ་རེད་གསུངས། ད་ད་ལྟ་ང་རང་གི་གོ་ཚོད་ལ་ད་བྱང་ཆུབ་ཀྱི་སེམས་ལབ་དུས་ག་ནས། ཨ་ནི་འདུན་པ་གཉིས་ལྡན་དང་ལྡན་པའི་གི་སེམས་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་ར། སེམས་ལབ་ན་ཨ་ནི་ཤེས་པ་གཅིག་པ་རེད་ཤག་ར། ཨ་ནི་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་ལབ་ན་ཨ་ནི་གང་ཟག་སུ་ཡིན་ན་ར། ཨ་ནི་ད་ལྟ་འདུན་པ་གཉིས་ལྡན་དང་ལྡན་པ་གི་གང་ཟག་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའ་ལབ་ནི་ར། ཨ་ནི་འདུན་པ་གཉིས་ལྡན་འདི་ཨ་ནི་འདུན་པ་གཉིས་འདི་ག་རེ་རེད་འདུག་ལབ་ན། གཞན་དོན་འདུན་པ་དང་ཨ་ནི་རང་དོན་དོན་དུ་གཉེར་བ་འདུན་པ་ལབ་ནི་ཨ་ནི་འདུན་པ་གཉིས་བྱས། ཨ་ནི་གཞན་དོན་འདི་ལ་སེམས་ཅན་ཐམས་ཅད་སྡུག་བསྔལ་ནས་བྲལ་དགོས་འདུག་བསམ་པའི་གི་ཨ་ནི་འདུན་པ་ཅིག་སྐྱེ་གི་ར། འོ་འདི་ལ་ཨ་ནི་གཞན་དོན་གྱི་འདུན་པ་བྱས། ཨ་ནི་རང་དོན་གྱི་འདུན་པ་འདི་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བའི་ཆེད་དུ་ཨ་ནི་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་གི་བསམ་པ་ཅིག་ཡོད་ར། འདི་ལ་ཨ་ནི་རང་དོན་གྱི་འདུན་པ་ལབ་ན་རེད། རང་དོན་དོན་དུ་གཉེར་བའི་འདུན་པ། འོ་དེ་འདི་ཅིག་མགོ་ཚོས་ག་རེ་འདི་འདི་འགྲོ་ཅིག་རེད་བསམ། ཨ་ནི་ད་ཁ་སང་གི་འགྲོ་ཡས་འདི་ནས་ལབ་ན། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་ལབ་འདི། ཨ་ནི་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་སྦྱོར་བ་འདི་ཨ་ནི་ད་ད་ལྟ་སྡོང་པོ་བཀོད་པའི་མདོ་ལས་བརྗོད། ད་འདི་དཔེ་ཆ་ཅིག་རེད། ཨ་ནི་འོ་འདི་ནང་ལོགས་ལ་ད་ད་ལྟ་བྱང་ཆུབ་སེམས་ཀྱི་ཕན་ཡོན་སྦྱོར་བ་འདི་བཤད་ཀྱི་འདུག་ར། ད་ད་ལྟ་འདི་ནས་མར་བཤད་ན། འགྲོ་བ་ཐམས་ཅད་མ་རེད། སྡོང་པོ་བཀོད་པ་ལས་རིགས་ཀྱི་བུ། བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ་ལབ་དུས་ད་སངས་རྒྱས་ཀྱི་ཆོས་དེ་ད་བད་ཁོ་ར་གང་ཚང་འདི་ད་མདོར་བསྡུས་ན་ཨ་ནི་ད་བྱང་ཆུབ་སེམས་འདི་ཨ་ནི་ད་སངས་རྒྱས་ཆོས་ཀྱི་ས་བོན་ནང་བཞིན་རེད་ཟེར། ཨ་ནི་ས་བོན་འདི་ད་ང་ཚོ་སྟོན་ཐོག་བཏབ་ན་དུས་ད་ས་བོན་འདི་མེད་ན། ཨ་ནི་ད་ཕྱི་གི་རྐྱེན་ག་རེ་འཕྲད་ན་ད་ཆུ་དང་ས་དང་ག་རེ་ད་ཅིག་རླུང་དང་གཤེར་ག་རེ་ཡོད་ན་ར་འདི་གི་ཨ་ནི་ས་བོན་འདི་མེད་ན་ང་ཚོ་སྐྱེ་ག་གི་སྡོང་འདི་ག་རེ་སྟོན་ཐོག་ཡིན་ན་འབྲས་བུ་ག་རེ་ན་འདི་སྐྱེ་ཐུབ་མ་ར། འདི་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་ཆོས་འདི་ཤེས་པ་དང་ཡག་པོ་ཡོང་ཡ་ལ་ད་འདི་བྱང་ཆུབ་ཀྱི་སེམས་འདི་ད་ས་བོན་ནང་བཞིན་རེད་ཟེར། ཨ་ནི་འགྲོ་བ་ཐམས་ཅད་ཀྱི་དཀར་པོའི་ཆོས་རྣམས་ཆོས་རྣམ་པར་འཕེལ་བར་བྱེད་པའི་ཞིང་ལྟ་བུ་ཡིན་ཟེར། ད་ཨ་ནི་ང་ཚོའི་གི་དགེ་བ་ཐམས་ཅད་ཀྱི་ར་ཨ་ནི་འདི་ཡི་ས་བོན་ནང་བཞིན་རེད་ཟེར། དགེ་བ་ད་འདི་བྱང་ཆུབ་ཀྱི་སེམས་འདི་མེད་ན་ཨ་ནི་ད་དགེ་བ་ག་རེ་བྱེད་ནས་ད་ཅིག་དགེ་བ་བསགས་སའི་གི་ཞིང་ཁ་འགྲོ་ཅིག་ཞིང་འདི་མེད་ན་ང་ཚོ་གི་ད་ལས་དགེ་བ་བསགས་ཡ་རག་མ་ར། འདི་ནང་བཞིན་ཞིང་ཁ་འདི་བརྟེན་ནས་ཞིང་ཁ་འདི་བྱང་ཆུབ་སེམས་དཔའི་གི་ཞིང་ཁ་འདི་ལ་བརྟེན་ནས་ཨ་ནི་ང་ཚོ་དགེ་བ་ཚང་མ་དགེ་བ་ཚང་མའི་གི་ཨ་ནི་བསགས་ས་ཞིང་འདྲ་བོ་འདི་རེད་ཟེར། ཨ་ནི་ཞེས་པ་ནས། ཨ་ནི་ཞེས་པ་ནི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པའི་བུམ་པ་བཟང་པོ་ལྟ་བུ་ཟེར། ད་འདིའི་བུམ་པ་བཟང་པོ་ལབ་ཡ་འདི་ད་དངོས་གྲུབ་དང་ད་འདི་འདྲའི་བུམ་པ་རྩ་ཆེན་པོ་འདི་འདྲའི་སྔོན་མ་གི་ད་ལོ་རྒྱུས་ནང་འདུག་འདི་ནང་བཞིན་ད་བུམ་པ་འདི་ལ་ག་རེ་སྨོན་ལམ་བརྒྱབ་ན་འདི་འགྲུབ་ངེས་འགྲོ་ཅིག་ད་ང་འདི་ནོར་བུ་དགོས་འདོད་ཀུན་འབྱུང་ལབ་ཡ་སྔོན་མ་འོ་འདི་འདྲའི་འགྲོ་གི་ལོ་རྒྱུས་འདི་འདྲ་ཡོད། འདི་ནང་བཞིན་ད་འདི་ལ་ག་རེ་སྨོན་ལམ་བརྒྱབ་ན་འགྲུབ་ངེས་ཅིག་ ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་ཚེ་དཔག་ཚེ་གི་བུམ་པ་དང་གཡང་གི་བུམ་པ་དང་དེ་འདྲ་ལ་གསུངས་སོང་། དེ་འདྲ་ཨ་ནི་ཚེ་རིང་རུ་བཏང་ཡ་དང་ཨ་ནི་ག་རེ་སོ་སོ་ལ་ནོར་ལོངས་སྤྱོད་འདི་འཕེལ་ཆེད་དུ་ཨ་ནི་དེ་འདྲ་གི་བུམ་པ་དེ་འདྲ་འདུག་འདི་ནང་བཞིན་གྱི་ཨ་ནི་ད་འདི་ཨ་ནི་ག་རེ་སོ་སོ་བསམ་དོན་འགྲུབ་པའི་ག་རེ་འགྲུབ་པའི་ན་ཡོད་ར་ལས་བཟང་པོ་འོ་དེ་འདྲ་གི་ཨ་ནི་བུམ་པ་ནང་བཞིན་རེད་ཟེར། ཨ་ནི་ཉོན་མོངས་པའི་དགྲ་ཕམ་པར་བྱེད་པ་ལ་མདུང་ཐུང་ལྟ་བུ་ཟེར། ད་འདི་ང་ཚོའི་གི་ད་ང་རང་ཚོའི་གི་ད་དགྲ་དངོས་གནས་དགྲ་བོ་དངོས་གནས་འདི་ད་ཉོན་མོངས་དུག་གསུམ་འདི་ར། ད་ཉོན་མོངས་དུག་གསུམ་འདི་ཨ་ནི་མ་བཏུལ་བ་བྱེད་ཡ་ལ་ཨ་ནི་འདི་གི་ཨ་ནི་མདུང་ནང་བཞིན་རེད་ཟེར། འདི་ཕམ་པར་བྱེད་ཀྱི་མདུང་ནང་བཞིན་རེད་ཟེར། ཨ་ནི་དམག་རྒྱག་ག་འགྲོ་ན་ང་ཚོ་དགྲ་བོ་ཕམ་པར་བྱེད་ཡ་ལ་ཨ་ནི་མདུང་དང་ད་མེ་མདའ་དང་འདི་འདྲ་རྒྱག་དགོས་དུས་བེད་སྤྱོད་བྱེད་ཀྱི་ར། འདི་ཁོང་ཚོ་དགྲ་བོ་ཕམ་པར་བྱེད། ཨ་ནི་ཡིན་ནའི་ང་ཚོའི་ནང་གི་ཉོན་མོངས་དུག་གསུམ་འདི་བཏུལ་ཡ་ལ་ཨ་ནི་བྱང་ཆུབ་ཀྱི་སེམས་འདི་ཨ་ནི་ཨ་རེ་མདུང་ནང་བཞིན་རེད་ཟེར། འོ་འདི་བྱེད་ར། ཨ་ནི་ད་འདི་བ་འདི་ལ་ད་བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ལེ། ད་འདི་ཨ་ནི་ད་ད་ལྟ་བྱང་ཆུབ་སེམས་འདི་ཨ་ནི་དབྱེ་ན་གཉིས་སུ་ཕྱེ་གི་འདུག་ད་ལྟ་བྱང་ཆུབ་སེམས་དེ་ཨ་ནི་ད་སྨོན་སེམས་དང་འཇུག་སེམས་ལ་ནི། ཨ་ནི་སྨོན་སེམས་ད་ད་ལྟ་ཐེག་པ་ཆེན་ད་འདི་ནང་གི་གལ་ཆེ་ཡ་དེ་འདིར་བཞག་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ནི་ལ། ད་ཐེག་པ་ཆེན་པོའི་མཚན་ཉིད་ནས་བཤད་ན། ལོན་དུ་ཡིན། རྟོགས་པ་རྫོགས་པའི་བྱང་ཆུབ་སྟེ། ད་འདི་ནང་ལོགས་ལ་ད་འདི་བྱང་ཆུབ་ཀྱི་སེམས་འདི་ད་ད་ལྟ་འདི་ངེད་ཀྱིས་ལབ་པ་ནང་བཞིན་རེད་ཤག་འདུན་པ་གཉིས་ལྡན། གཞན་དོན་འདུན་པ་དང་རང་དོན་གྱི་འདུན་པ་ལ་འདི་མཉམ་དུ་ཨ་ནི་འདི་འདུན་པ་གཉིས་ལྡན་འདི་ཡོད་ན་ཨ་ནི་ད་འདི་ཨ་ནི་ཨ་རེ་ཐེག་པ་ཆེན་པོའི་གི་ཨ་ནི་སེམས་བསྐྱེད་དང་སེམས་བསྐྱེད་ཀྱི་ཨ་ནི་མཚན་ཉིད་དང་ལྡན་པ། འོ་དེ་འདྲའི་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར། ཨ་ནི་བྱང་ཆུབ་ཀྱི་སེམས་འདི་ལ་ཨ་ནི་སྨོན་སེམས་དང་འཇུག་སེམས་ལ་ནི་གཉིས་སུ་དབྱེ་བ་ཕྱེ། ཨ་ནི་སྨོན་སེམས་འདི་ད་དཔེ་ཆ་བཞག་ན་ད་ང་ཚོ་ལས་ཀ་འདྲ་བོ་ཅིག་བྱེད་དགོས་འགྲོ་བསམ་ན། ད་ལས་ཀ་འདྲ་བོ་བྱེད་དགོས་འགྲོ་བསམ་ན། ད་དཔེ་ད་ད་རེས་གཟའ་པ་སངས་ར་ད་སང་ཉིན་ངེད་ཀྱི་ལས་ཀ་འདི་འདི་བྱེད་ཀྱི་ཡིན་ལབ་བསམ་བློ་ད་བཏང་གི་ར་ང་ཚོ། ད་སང་ཉིན་ཕྱི་ལོགས་ལ་འགྲོ་ངས་ཉོ་ཆ་ཅིག་བརྒྱབ། ཨ་ནི་ནང་ལ་ཁ་ལག་འདྲ་བོ་བཟོ་གི་ཡིན་ལབ་འདི་འདྲའི་གི་བསམ་བློ་ཞིག་བཏང་གི་ར། འདི་བསམ་བློ་བཏང་ནས་ང་ཚོ་འཆར་གཞི་འདྲ་བོ་ཅིག་བཏིང་གི་འདུག་འདི་ལ་སྨོན་སེམས་བྱེད། ད་སང་ཉིན་འཆར་གཞི་བཏིང་བ་འདི་དངོས་སུ་ལག་ལེན་ལ་འཁྱེར་དུས་ཨ་ནི་ད་འདི་ལ་འཇུག་སེམས། ད་བྱང་ཆུབ་སེམས་དཔའི་གི་ད་ད་ལྟ་ཨ་རེ་འདུན་པ་གཉིས་ལྡན་བརྗོད་ར། ད་འདི་ག་རེ་སེམས་པ་ལབ་ན་ཤེས་པ་འདི་ར། ད་འདི་ཨ་ནི་དབྱེ་བ་གཉིས་ལ་བྱེད་དུས་ག་ནི་སྨོན་སེམས་འདི་སོ་སོ་བསམ་བློ་བཏང་བྱས། ད་ངས་འདི་འདི་ཅིག་བྱང་ཆུབ་སེམས་དཔའ་ཡག་པོ་ད་ད་ཅིག་ཡོད་ར། སེམས་ཅན་གྱི་དོན་དག་ལ་སེམས་ཅན་དེ་ཚོ་སྡུག་བསྔལ་ལས་བྲལ་རོགས་བྱེད་ན་བསམ་མེད་ཀྱི་འདི་འདྲའི་གི་སེམས་པ་དེ། ཨ་ནི་འདིའི་ཆེད་དུ་ཨ་ནི་སོ་སོ་སངས་རྒྱས་གོ་འཕང་སྒྲུབ་པར་བྱེད་ཀྱི་ཡིན་བསམ་མེད། འོ་འདི་ཨ་རེ་སྨོན་སེམས་བྱེད། ཨ་ནི་འཇུག་སེམས་འདི་ད་དངོས་སུ་ད་འཇུག་པའི་བརྗོད་ར། ཨ་ནི་སྦྱིན་པ་དང་ཨ་ནི་ད་སངས་རྒྱས་ལ་མཆོད་པ་ཕུལ་ཡ་མ་སྐྱོ་བོ་ལ་སྦྱིན་པ་བཏང་ཡ་སེམས་པ་བཟང་པོ་བྱེད་ཡ་ད་དགེ་བ་བཅུ་དང་མཚོན་པའི་ད་འོ་འདི་འདྲའི་གི་ལས་ལ་འཇུག་པའི་འདི་ལ་ཨ་ནི་འཇུག་སེམས་བྱེད། ཨ་ནི་ད་ལྟ་འདི་གི་བ་ལ་ད་ལྟ་རྩ་བ་ཅིག་འདུག་འདི་བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན་ལེ། ད་ད་ལྟ་འདི་བྱང་ཆུབ་ཀྱི་སེམས་འདི་ཨ་ནི་འཁོར་བ་ང་ཚོ་འཁོར་བ་ནང་ལོགས་ལ་འཁྱམས་པའི་ཚེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་འདི་བསོད་ནམས་ཀྱི་བསགས་ཡོད་ར། འདི་ཨ་ནི་ཨ་རེ། ད་རྒྱུན་མ་ཆད་པ་དེ་འདྲས་ཡོད་མ་རེད་ཟེར། འདི་ད་འཁོར་བ་ནང་ལོགས་ལ་འཁྱམས་པའི་རིང་ག་ཨ་ནི་ད་བསོད་ནམས་འདི་བསགས་ནི་བསགས་ཀྱི་རེད། ཡིན་ནའི་འཇུག་སེམས་ནང་བཞིན་གྱི་བསོད་ནམས་ཅིག་ཡོད་ར། འདི་ད་ཕར་མུ་མཐུད་ནས་ར་རྒྱུན་ཆད་ཡ་མེད་པ་འོ་དེ་འདྲས་ཡོད་མ་རེད་ཟེར་འདྲ་ཅིག་འོ་དེ་འདྲས་འདྲ་ཅིག་གོ་སོང་། དགེ་བཤེས་ལགས་འོ་དེ་འདྲས་འདྲ་ཅིག་ད། འོ་ལགས་སོ། དཔེ་མི་སྲིད་པའི་ཡག་པོ་ཤེས་སོང་། ད་ཧ་ལས་པ་ཡག་པོ་ཤེས་སོང་། ཁྱོད་ཚོ་སྤྱི་ཚོགས་སྤྱོད་འཇུག་དེ་ཚོ་ཨ་ནི་སློབ་ཚན་མང་པོ་སྤྱི་ཚོགས་འགྲོ་ཡོད་ཀྱི་རེད། གཅིག་ནས། གཉིས་ནས་ཆུང་ཆུང་སྐབས་ལ་ཁྱོད་ཚོ་སློབ་སྦྱོང་བྱེད་མྱོང་ཡོད་རེད། ཨ་ནི་འདི་ཡང་ཏོག་ཙམ་འདྲ་མི་འདུག་བྱུང་ན་ལམ་སང་འགོ་ཚུགས་འདུག་ང་ཚོ་ཆུང་ཆུང་སྐབས་ལ་སློབ་སྦྱོང་བྱེད་མ་མྱོང་གི་དེ་ཚོ་ཏོག་ཙམ་གྱོང་ཏོག་ཙམ་ཁག་པོ་འདུག་ཁྱོད་ཚོ་དཔེ་ཡག་པོ་འགོ་ཚུགས་ཤག་ཧ་ལས་པའི་འགོ་ཚུགས་ཤག་དམིགས་བསལ་ལབ་དགོས་ཡ་ཅིག་མི་འདུག་ད་དེའི་ནང་ལོགས་ལ་ད་ང་ཚོ་སློབ་ཚན་དེ་ཉན་པའི་སྐབས་སུ་ར་ཁྱོད་རང་ཚོ་དམིགས་ཡུལ་འདྲ་བོ་དེ་སྤྱོད་འཇུག་ཆེན་མོ་གི་ཚིག་འདི་ཨ་ནི་ཆ་ཚང་གི་སོ་སོ་གི་འགྲེལ་བ་རྒྱག་ཐུབ་པ་ཅིག་རོ། སོ་སོ་གི་མ་འོངས་པ་ལ་ཨེགས་པི་ལེན་བྱེད་ཐུབ་པ་ཅིག་སོ་སོ་གི་འགྲེལ་བཤད་རྒྱག་ཐུབ་པ་ཅིག་དེ་བསམ་བློ་རང་གཏོང་ནས་ཨ་ནི་ང་རང་གི་རྗེས་མ་འདིའི་ཚིག་འདི་ལ་ཚིག་འགྲེལ་བ་བརྒྱབ་པ་ཡིན་ན་ཨ་ནི་ངས་དོན་དག་གོ་གི་འདུག་དང་མི་འདུག་བརྟག་དཔྱད་བྱེད་རོགས། ཨ་ནི་གོ་མ་སོང་ན་འདི་ག་རེད་དྲི་བ་མང་པོ་སླེབས་ཡོང་རེད་རོགས། གཞི་ལྷན་སྐྱེས་ཀྱི་རོགས། ཨ་ནི་ཚིག་འདི་ཆ་ཚང་གི་ངས་གི་ད་ཚིག་དེ་ངེད་ཚོ་སྐྱེ་སྟོབས་བོད་པའི་གི་ཚིག་དེ་ཚོ་མཐོན་པོ་དེ་འདྲ་མང་པོ་འདུག་བ། འོ་དེའི་ཚིག་དེ་ཚོ་གང་ག་གི་ཧ་གོ་བ་བྱེད་དགོས་བསམ་པའི་གི་ཀུན་སློང་དེ་འཁྱེར་བ་ཡིན་ན་ཨ་ནི་ཚིག་དྲི་བ་མང་པོ་སླེབས་ཡོང་གི་རེད། འདི་ག་རེ་གོ་གི་རེད། འདི་གཅིག་གཅིག་ཟེར་བ་དེ་དོན་དག་གཅིག་པ་རེད། འདི་ཁ་ཁ་དང་རེད་བས་དོན་དག་ཁ་ཁ་རེད་ཟེར་བ་ཨ་ནི་ཚིག་མང་པོ་ཅིག་སླེབས་ཡོང་གི་རེད་རོ། དེའི་དྲི་བ་དཔེ་མང་པོ་སླེབས་ཡོང་གི་རེད། མ་འོངས་པ་ལ་སྤྱོད་འཇུག་དཔེ་ཆ་དེ་སོ་སོ་གིས་བལྟས་ནས་ཆ་ཚང་གོ་ཡ་འོ་ཅོག་བསམ་བློ་ཅིག་གཏོང་བ་ཡིན་ན་དྲི་བ་མང་པོ་སླེབས་རེད། ཚིག་འདི་ཆ་ཚང་ཅིག་གོ་བ་བྱེད་དགོས་བསམ་པ་ཡིན་ན་ཨ་ནི་དྲི་བ་མང་པོ་སླེབས་རེད། ཁྱོད་རང་ཚོ་གི་ཕར་བསམ་བློ་གཏོང་སྟངས་ཅིག་ཡོད་ར། ངེད་ཀྱི་བོད་ཡིག་ལ་ཅིག་ག་རེ་ལབ་ཡོད་ན། ཨ་ནི་འདི་ལ་བལྟས་ནས་སེམས་འགྱུར་བ་ག་འདྲས་གཏོང་དགོས་ཡོད་ན་ཟེར་ཨེ་འདྲས་བསམ་བློ་གཏོང་བསྡད་པ་ན་ཡར་རྒྱས་ཞེ་པོ་ཞེ་པོ་འགྲོ་གི་མ་རེད་རོ། ག་རེ་ཟེར་ན། ད་སོ་སོ་རང་གི་ཨོ་འདི་སྤྱོད་འཇུག་ཚིག་འདི་ལབ་ན་ང་ལ་སེམས་འགྱུར་བ་གཏོང་ཡག་གི་ཕན་ཐོགས་ག་རེ་འདུག་ཨ་འདི་སྐྱེ་བ་རྗེས་མ་ལ་ཕན་ཐོགས་ག་ཚད་ཡོང་ས་རེད། ཨེ་འདྲས་བྱས་ན་ཕན་ཐོགས་ག་འདྲས་ཡོང་ས་རེད། ཚེ་འདི་ལ་ང་ཕན་ཐོགས་ག་རེ་ཡོང་ས་རེད། འདིའི་གི་ཉམས་ལེན་བྱས་པ་ཡིན་ན་ང་ལ་ཕན་ཐོགས་ག་རེ་ཡོང་ས་རེད། དེའི་དྲི་བ་དེ་ག་དུས་ཡིན་ན་སེམས་ལ་ཡུག་ཡུག་བྱས་བསྡད་པ་ཡིན་ན། ཨ་ནི་མང་བཤད་གི་རེད་ལ་ཁྱོད་རང་ཚོ་དྲི་བ་མང་ཅིག་སླེབས་ཡོང་གི་རེད། ག་རེ་ཟེར་ན། ཆོས་ཟེར་བ་དེ་དེ་འདྲས་ཀྱི་ལམ་དུ་ཞི་བ་ལྷས་གི། འདི་གི་ཤེས་པ་ནང་བཞིན་ངེད་ཀྱི་ཉམས་ལེན་བྱས་ན་ང་སྐྱེ་བ་རྗེས་མ་ལ་ག་རེ་ཕན་ས་རེད། ད་ལྟ་ལ་ག་རེ་ཕན་ས་རེད། ད་ལྟ་ལ་ང་གོ་ཡ་ག་རེ་ཕན་ཐོགས་འདུག་འདི་རང་བཞིན་ལྷན་སྐྱེས་ཀྱི་དྲི་བ་མང་པོ་ཅིག་སླེབས་འོང་རེད། ཨ་ནི་ཚིག་དེ་རང་རང་ལ་འཇུས་ནས་མ་འགྲོ་བསྡད་པ་ཡིན་ན་དེ་སྐད་ཅིག་ཨ་ནི་ཁྱོད་རང་ཚོ་དྲི་བ་ག་རེ་འདུག་པ་ཡིན་ན། ང་ད་ལྟ་གསར་པ་ཡིན། ང་ད་ལྟ་ཤེས་ཀྱི་ཡོད་མ་རེད་བསམ་པ་མ་སྐྱེས་པ་བྱེད་རོགས། སོ་སོ་དུས་ཚོད་ཅིག་གཏོང་གི་ཡོད་ར། མི་གང་ག་དེ་ལ་དུས་ཚོད་གང་ག་དེ་ལ་རིན་ཐང་གཅིག་པ་རེད། སོ་སོ་དུས་ཚོད་གཏོང་བའི་གི་གཙོ་ཡི་དེ་སོ་སོ་དྲི་བ་གཏོང་དགོས་ཀྱི་ཡོད་རེད། དེ་ལ་རོགས་མགོ་མ་ཚོས་ཀྱི་ག་རེ་འདུག་པ་ཡིན་ན། གང་ག་དོགས་པ་གཅིག་པ་ཡོད་གི་མ་རེད། གང་ག་གཅིག་པ་ཤེས་གི་མ་རེད། ང་དྲི་བ་ཅིག་གཏོང་ན་ཁྱད་མཚར་མཐོང་མི་ཡོང་ལས་ད་ལྟ་རི་ཀོཌ་བྱེད་འགྲོ་གི་འདུག་དེ་གས་ཁུ་ཅིག་ཇུས་གཏོགས་ཡོད་མ་རེད་རོ། ཁོ་རང་ཚོ་རྗེས་མ་ལྟ་མཁན་ཡོད་པ་ཡིན་ན་དེ་ལ་ཁོ་རང་ཚོ་ཅིག་ཅིག་འདུག་མི་འདུག་ཟེར་ན་ང་ཚོ་ཇུས་གཏོགས་ཅི་ཡོད་མ་རེད། ང་ཚོ་ཤེས་ཡག་དེ་རེད། ང་ཚོ་ཤེས་དང་མ་ཤེས་དོ་སྣང་དེ་སྤྲད་ཡག་རེད་མ་གཏོགས་པ་ལ་རྗེས་མ་མི་གིས་ཉན་ནས་ང་ཤེས་གི་མི་འདུག་ལབ་མི་ཡོང་། ང་རང་འདྲ་བོ་ཡིན་པ་ཡིན་ན་ཨོ་ད་དེའི་སློབ་ཁྲིད་ཁྲིད་ཤེས་མི་འདུག་ལབ་མི་ཡོང་། མ་འོངས་པ་ལ་ད་ངས་100%ཁྲིད་ཐུབ་མ་རོགས་ཡ། དེ་འདྲའི་ནོར་སྐྱོན་མང་པོ་ལབ་ཡོད་ད་དེ་ལ་ཁྱོད་རང་ཚོ་ལ། ད་ང་མི་གཞན་དག་ལྟ་རོགས། ཨ་ནི་ངས་ཞབས་འདྲེན་ཞུ་ཡ་ཨེ་འདྲ་ལབ་ཡོད་ན་བསམ་དེ་ན་སློབ་ཁྲིད་ཁྲིད་ས་ཁོ་རང་རག་མ་རེད། ངའི་མི་ཚེ་ནང་ལོགས་རོགས་ཁྱོད་རང་ཚོ་སློབ་ཚན་ཉན་ས་ཁོ་རང་རག་མ་རེད། འདི་ཇུས་གཏོགས་ཡོད་མ་རེད། གཞན་པ་ག་རེ་བྱེད་མ་བྱེད་འབྲེལ་བ་ཞེ་པོ་ཞེ་པོ་ཡོད་མ་རེད། ཁོ་རང་ག་རེ་འདི་འདྲས་བྱས་ནས་སོ་སོ་དྲི་བ་གཏོང་ཡ་དེ་གྱིས། ཨ་ནི་ང་ཚོ་སློབ་ཚན་འགྲོ་ཐོག་ཏུ་དེ་འདྲས་འགྲོ་གི་ཡིན། ཤོ་ལོ་ཀ་རེ་རེ་སླེབས་ཡོང་དུས་ངས་དང་པོ་ཚིག་དེ་ལ་འགྲེལ་བ་ཅིག་རྒྱག་གི་ཡིན་རོ། ཨེགས་པི་ལེན་ཅིག་བྱེད་ཀྱི་ཡིན་རོ། ཁྱོད་རང་ཚོ་འགྲེལ་བ། དང་པོ་དེ་ལ་དོན་དག་མི་ནིང་ཁོ་རང་ཅིག་བཤད་ཀྱི་ཡིན་རོ། མི་ནིང་ཁོ་རང་ཅིག་བཤད་ཀྱི་ཡིན་རོ། ཤོ་ལོ་ཀ་ཟེར་དུས་ཚིག་བཞི་བཤད་དེ་ལ་ཤོ་ལོ་ཀ་ཅིག་ལབ་རོ། ཨ་ནི་མི་ནིང་བཤད། དེ་མི་ནིང་དེ་ཚར་ཚར་དུས། དེ་ནས་ཚིག་རེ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 ་ནས་ཚིག་འགྲེལ་ཅིག་རྒྱག་ཡིན། Word by word ལབ་མ་རེད། དེ་ཚིག་འགྲེལ་ཅིག་རྒྱབ་ཡིན། དེ་ནས་འགྲེལ་བ་དེ་མར་ཀློག་ཡིན། ཁྱོད་རང་ཀློག་ཡོང་དུས་ཨ་ནི་ཁྱོད་རང་ཚོ་ད་གོང་གི་མི་ནིང་བཤད་བཞག་ཆོག་དེ་ད། ཨ་ནི་ཚིག་ཨེགས་པི་ལེན་བྱས་བཞག་ཆོག་འགྲེལ་བ་རྒྱབ་བཞག་ཆོག་དེ་གཉིས་ཏག་ཏག་རེད་འདུག་དང་མི་འདུག་དེ་ནས་ཁྱོད་རང་ཚོ་ཀློག་ཡོང་བའི་སྐབས་དུ་ལྟ་དགོས་ཡོད་རེད། ཀློག་མཁན་དེ་ཚོ་གིས་ཀློག་རོགས། ཨོ་ང་མི་དེ་ཚོ་ཡིས་ཡག་པོ་ཀློག་ཤེས་མི་འདུག་ལབ་མི་ཡོང་། ཨ་ནི་ངས་ཡག་པོ་ཀློག་ཤེས་མ་རེད། དེ་དོ་སྣང་སྐྱེ་དགོས་མ་རེད་རོ། སོ་སོ་གོ་ཀློག་ཐུབ་པ་དེ་ཀློག་ཡར་སྐྱེ་དགོས་ས་མར་སྐྱེ་དགོས་ས་སོ་སོ་གོ་བ་ག་རེ་རག་འདུག་བ་ལྷུག་ལྷུག་བྱས་ནས་ཀློག་པ་ཡིན་ན་མི་གཞན་དག་ལ་གོ་བ་མང་བ་སྤྲད་ཐུབ་རེད། འདི་རི་ཀོཌ་བྱས་བཞག་ཆོག་དེ་གཞན་པ་ཉན་དང་མ་ཉན་འབྲེལ་བ་ཅི་ཡོད་མ། ཁོ་རང་ཚོ་ཉན་མཁན་ཡོད་ན་ཉན་རེད། ཉན་མཁན་མེད་ན་ཉན་མ་རེད། འབྲེལ་བ་ཟེར་མཁན་ཡོད་མ། ང་ཚོ་ལོ་10བྱས་ས་ལོ་6 7བྱས་ནས་ཅིག་ལྟ་བ་ཡིན་ན་ཨོ་ང་སྐབས་དེ་དུས་སྐྱོ་བོ་དེ་འདྲས་རེད་འདུག་ད་ང་ཡག་པོ་ཆགས་ཤག་ཟེར་ཡ་དེ་འདྲས་ཡོད་རེད་ཡོ། སོ་སོ་དགའ་བ་དགའ་བ་སྐྱེ་ཡ་ཡོད་རེད། ལགས་སོ། ཨ་ནི། ད་དེ་ནས་མཚམས་མཚམས་ལ་འདི་གི་འདི་བཟོ་བྱ་ཆོག་འདི་འཕྲོ་དེབ་འདི་སོགས་ལ་ཡི་གེ་ནོར་སྐྱོན་དཔེ་མང་པོ་སླེབས་འདུག་ཨ་ནི་ཁྱོད་རང་ཚོ་ཡི་གེ་ནོར་སྐྱོན་སླེབས་འདུག་ན་ང་ལ་ལབ་རོགས་བྱེད་ཡ། དེ་དེ་རེད་མི་འདུག་ལབ་རོགས་བྱེད་ཡ། ཁྱོད་ཚོ་ག་ཅག་དེ་ཡག་ཡོད་རེད། ག་རེ་ཟེར་ན་དེབ་རང་རོ། ངས་འདི་འཕྲོ་དེབ་འདི་བཏགས་ཡོད་ར། འདི་ཡག་པོ་ཞེ་པོ་ཡོད་མ་རེད། ནོར་སྐྱོན་དཔེ་མང་པོ་སླེབས་རེད་འདི་ཚོ་ནང་ལ། ཨ་ནི་ཁྱོད་རང་ཚོ་ཡི་གེ་དེ་ནོར་ཤག་ལབ་རོགས་བྱེད་ཡ། ནོར་འདུག་ན། དཔེ་ཅིག་དེ་ཁྱོད་རང་ཚོ་གི་འདི། ང་སྐད་ཆ་དེ་ཤོག་གྲངས་གཅིག་པ་རེད་མི་འདུག་ད། ཁྱོད་རང་ཚོ་གཞན་པ་དེ་ཚོ་ཤོག་གྲངས་གཅིག་པ་ཡིན་གྱི་རེད་བ། ད་ངས་ཀྱི་འདི་ནས་མར་ཀྱི་འགྲོ་ཡིན་ད། ད་དེ་རེད་འདུག་ཤོ་ལོ་ཀ་18པ་དེ་རེད་འདུག་ཤོ་ལོ་ཀ་18པ་དེ་རེད་བ། 18པ་དེ་བྱས། ད་འདིའི་ནང་ལོགས་ལ་དོན་དག་དེ་ག་རེ་བཤད་ཟེར་བ་ཡིན་ན། ད་འཇུག་སེམས་དང་སྨོན་སེམས་གཉིས་བཤད་སོང་། འཇུག་པ་སེམས་བསྐྱེད་དང་ཨ་ནི་སྨོན་པ་སེམས་བསྐྱེད་ཟེར་བ་གཉིས་བཤད་སོང་། སྨོན་པ་སེམས་བསྐྱེད་ཟེར་བ་དེ་ད་གིན་ཨ་ནི་བསྟན་འཛིན་དཔལ་གྲགས་ཀྱིས་ལབ་པ་བཞིན་དུ་ཆ་ཡིས་སྟོང་བསྡད་པའི་གི་གནས་སྐབས་སུ་སྨོན་པ་སེམས་བསྐྱེད་ཟེར་ལབ་རེད། ཨ་ནི་འཇུག་པ་སེམས་བསྐྱེད་ཟེར་བ་དེ་ད་བྱ་བ་ལ་དངོས་སུ་འཇུག་བསྡད་པའི་སྐབས་སུ། ཨེག་ཊི་བི་ཊི་ཟེར་གི་མ་རེད། དེ་འདྲས་བྱས་བསྡད་པའི་སྐབས་ཅིག་ལ་གོ་དགོས་རེད་ཟེར་གོ་ནི་རེད་བ། ད་དེ་འདྲས་ཡིན་པ་ཡིན་ན། འཇུག་པ་སེམས་བསྐྱེད་ཟེར་བ་དེ། ཨ་ནི་སྨོན་པ་སེམས་བསྐྱེད་ཟེར་བ་དེ་འཁོར་བའི་གི་ཚེ་ལ། ཨ་ནི་བསོད་ནམས་མང་པོ་ཅིག་འཇུག་རེད་དེ། འཇུག་པ་སེམས་བསྐྱེད་ནང་བཞིན་ཡོད་མ་རེད་ད་ཟེར་ལབ་རོགས་གོང་དེ་ནས་ལས། ད་དེ་ལབ་ཡོང་དུས། འོ་འཇུག་པ་སེམས་བསྐྱེད་ནང་བཞིན་མེད་ན་འཇུག་པ་སེམས་བསྐྱེད་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ཡ་དྲི་བ་དེ་སླེབས་རོགས་ད། དེ་སླེབས་ཡ་ཡིན་རོགས་ད། སྨོན་པ་སེམས་བསྐྱེད་ནང་སྨོན་པ་སེམས་བསྐྱེད་ལས་འཇུག་པ་སེམས་བསྐྱེད་ཡག་གི་རེད། ཨ་ནི་སྨོན་པ་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་ནང་བཞིན་ཕན་ཡོན་ཡོད་མ་རེད་ད་ཡོད་ལབ་རོགས་ད། བེ་ནི་ཕིཊ་ཟེར་གི་མ་རེད། ཁེ་བཟང་ཡོད་མ་རེད་ད་ལབ་ཡོད་དུས་ད་ག་ཡོད་རེད་ལབ་དགོས་རོགས། དེ་ལ་ལན་ཅིག་རྒྱབ་དགོས་རོགས་ད། གོང་ནས་བཟུང་སྟེ། སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། ཡང་དག་བླངས་གྱུར་པ་ཡིན་ས་རོགས་རེད་འདོད་དེ་ཚིག་ད་ང་ད་ཡང་སྐད་སུ་ལ་ཡོད། དགེ་བཤེས་ལགས། གོང་དུ་ཁ་སང་ཤོག་ལྷེ་ཁ་ང་ཚོ་ནི་25བྱས། བྱང་ཆུབ་སྨོན་པའི་སེམས་ལས་ནི་འདི་ནས་ཡིན་བསམ་སོང་མ་རེད་པས། དེ་ཚར་ཡོད་མ་རེད། དེ་ནས་བཞག་ཡིན་བསམ་སོང་། ཁ་སང་ད་ཡང་མིན་ན་ང་རང་འཁྲུག་ཡིན་ན། འདི་དགེ་བཤེས་ལགས་ཀྱིས་དེ་བསྟུན་བྲིས་འདུག་བ། འོ་འདི་ནས་འགོ་ཚུགས་ཡོད། 17པ་དེ་རོ། 17པ་དེ་རོ། ངས་ཀྱི་ཀློག་གོ། བྱང་ཆུབ་སྨོན་པའི་སེམས་ལས་ནི། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གཉིས་བཤད་ཡིན་པ། སྨོན་པའི་གི་སེམས་ཟེར་བ་བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། འཁོར་བའི་གི་ཚེ་ན་འབྲས་བུ་ཆེན་པོ་ཅིག་ཡོང་གི་རེད་ཟེར་བ། ཇི་ལྟར་འཇུག་པའི་སེམས་བཞིན་དུ། འཇུག་པ་སེམས་བསྐྱེད་ནང་བཞིན། ཨ་ནི། བསོད་ནམས་རྒྱུན་ཆགས་འགྱུར་བ་མེད། བསོད་ནམས་མུ་མཐུད་ནས་ཀོན་ཊི་ནིའུ་དེ་ནང་བཞིན་ཡོང་ཐུབ་མ་རེད། རེད་བ། ག་རེ་ཟེར་ན། བྱང་སེམས་ཀྱི་སྡོམ་པ་ཐོབ་ཚར་ནས། ཨ་ནི་དེའི་གི་གང་ཟག་དེའི་རྒྱུད་ཀྱི་སེམས་བསྐྱེད་དེ་ལ་འཇུག་པ་སེམས་བསྐྱེད་ལབ་འགྲོ་རེད། ཁོ་ལ་སྨོན་པ་སེམས་བསྐྱེད་ལབ་མ་རེད། དེ་ཡིན་པ་ཡིན་ཙང་མར་རྒྱུན་མཐུད་ནས་འགྲོ་ཐུབ་ཡོད་མ་རེད། ཁོ་རང་སྨོན་པ་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་ཆགས་འགྲོ་གི་ཡོད་རེད། ད་དེ་ནས་མར་ཚིག་ཚིག་འགྲེལ་བརྒྱབ་ན། བྱང་ཆུབ། བྱང་ཆུབ་ཟེར་བའི་ཚིག་མང་པོ་ཞེ་པོ་ཅིག་སླེབས་འདུག་ངེད་ཚོ་བྱང་ཆུབ། བྱང་ཆུབ་ཟེར་བ། བྱང་ཆུབ་ཟེར་བ་དེ། བྱང་ཟེར་དུས་སྡིག་པ་ཐམས་ཅད་ཕར་མེད་པ་རེད་བ། ཆུབ་ཟེར་དུས་ཨ་ནི་ཆོས་ཐམས་ཅད་ཁོང་དུ་ཆུད་པ། ཆོས་ཐམས་ཅད་ཧ་གོ་བ་རེད་བ། འོ་བྱང་ཆུབ་ཟེར་དུས་དེ་འདྲ་ཅིག་གོ་གི་རེད། ད་དེ་སངས་རྒྱས་ཀྱི་རྒྱུད་ཀྱི་ཤེས་པ་དེ་ཚོ། ཀོན་ཤི་སི་ནེ་སི་དེ་ཚོ་བཞག་ན་འགྲིག་གི་རེད་བ། ཨ་ནི་ཁོ་རང་གི་རྒྱུད་ཀྱི་རྟོགས་པ་དེ་ཚོ་བཞག་ན་འགྲིག་གི་རེད། སྨོན་པའི་སེམས་ཟེར་བ་དེ་དང་འཇུག་པའི་སེམས་ཟེར་བ་དེ་གཉིས་ཤིག་ཡིན་པ། འཁོར་ཚེ་ཟེར་བ་དེ། འཁོར་བ་ནི་འཁོར་བ་པའི་གི་སྐབས་སུ་ལབ་པ་རེད། ད་ངེད་ཚོ་འཁོར་བ་པ་གཅིག་གཅིག་འཇིག་རྟེན་འཁོར་བ་པ་ལབ་དེ་འདུག་འོ་དེ་ལབ། འབྲས་བུ་ཟེར་བ་དེ་བེ་ནི་ཕིཊ་ཡང་ན་རི་ཛལ་རེད་བ། ཆེན་པོ་ཅིག་འབྱུང་གི་རེད་དེ། འཇུག་པའི་སེམས་ནང་བཞིན་དེ་ཡོད་མ་རེད། དེ་འདྲ་ཅིག་ལབ་འདུག་བསོད་ནམས་རྒྱུན་ཆགས་འགྱུར་བ་མེད། རྒྱུན་ཆགས་ཟེར་དུས་ཀོན་ཊི་ནིའུ་ལབ་པ་རེད་བ། རྒྱུན་ཆགས་མུ་མཐུད་ནས་མར་འགྲོ་བ་དེ་ཡོད་མ་རེད། འགྱུར་བ་ཡོད་མ་རེད། མེད་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སྨོན་པ་སེམས་བསྐྱེད་དེ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཚར་ནས་ཨ་ནི་འཇུག་པ་སེམས་བསྐྱེད་ཆགས་འགྲོ་གི་རེད་ཁོ་རང་། དེ་ནས་སངས་རྒྱས་འགྲོ་དུས་སངས་རྒྱས་ཀྱི་རྒྱུད་ཀྱི་སེམས་བསྐྱེད་དེ་ཚོ་ལ། ད་དེ་རེད་བ། བུདྡྷ་ཁྱེད་ད་ཟེར་དགོས་ན་འདི་ལ་ཨ་ནི་འཇུག་པ་སེམས་བསྐྱེད་པ་དང་པ་ལ་སྨོན་པ་སེམས་བསྐྱེད་ལབ་མ་རེད། སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་སེམས་བསྐྱེད་དེ་ཚོ་ལ་སྨོན་པ་སེམས་བསྐྱེད་ཟེར་བ་དེ་ཡོད་མ་རེད། སྨོན་པ་སེམས་བསྐྱེད་ཟེར་བ་དེ་ལས་དང་པོ་བའི་གི་གནས་སྐབས་སུ་རེད་བ། བི་གི་ནིང་གི་སྐབས། ད་ཕར་ཕྱོགས་དེ་ཡིན་ད། ད་འཇུག་པ་སེམས་བསྐྱེད་ཟེར་བ་དེ་སྨོན་པ་སེམས་བསྐྱེད་ལས་ཡག་ག་ཅིག་དང་། ཕན་ཡོན་ཟེར་དུས་དབྱིན་ཇི་སྐད་ལ་བྱས་ན་ཕན་ཡོན་ཟེར་བ་ཡིན་ན་བེ་ནི་ཕིཊ་ཟེར་བ་འདྲ་རེད་ད། རེད་བ། ཕན་ཡོན་ཟེར་བ་ཡིན་ན། ཨ་ནི་ཁེ་བཟང་ཆེ་བ་ཅིག་ཡོང་བ་ཡིན་ན་ག་རེ་ཁེ་བཟང་ཆེ་བ་ཡོད་རེད་ལབ་ཡོང་དུས། ཁེ་བཟང་ཆེ་བ་ཅིག་ཡོད་དུ་ཡོད་ཟེར་བ། ཡོད་དུ་ཡོད། དྲི་བ་ཅིག་བཀོད་ཆོག་ཞིག་དགོངས་དག་ཨོ། དྲི་བ་གཏོང་ཤོག་འདི་སྨོན་སེམས་དང་འཇུག་སེམས་ལབ་དུས་ཙམ་པ་ལ། སངས་རྒྱས་ཀྱི་རྒྱུད་ལ་སྨོན་སེམས་ཡོད་མ་རེད། འཇུག་སེམས་རེད་ཟེར་བས། དེ་རེད་དེ། འཇུག་སེམས་ཡིན་དགོས་རེད་ཟེར། ཨ་ནི། ད་ང་ཚོ་ལས་ཐ་མལ་པ་ང་ཚོ་འགྲོ་སོ་སོ་སྐྱེ་བོ་དེ་ཚོ་ལ་སྤྱིར་བཏང་གི་སྨོན་སེམས་ད་ང་ཚོ་ད་སྨོན་ལམ་རྒྱག་ཡ་ད་འདི་འདོད་པ་བྱེད་ཀྱི་རེད་བ། ཡིན་ནའི་འཇུག་སེམས་འདི་ཁ་ལོར་ད་འདི་ འཇུག་སེམས་འདི་སྐྱེ་ཡོད་མ་རེད་ལབ་དགོས་རེད། སྐྱེ་གི་འབད་བརྩོན་བྱེད་དགོས་རེད་ལབ་དགོས་རེད། ད་ང་ཚོ་ལག་ལེན་བསྟར་རྒྱུ་དེ་ཚོ་ལ་འཇུག་སེམས་སྐྱེ་རེད་ལབ་དགོས་རེད། སྐྱེ་བཞིན་པ་རེད་ལབ་དགོས་རེད། སྐྱེ་གི་འབད་བརྩོན་བྱེད་ལབ་དགོས་རེད། ད་ཨེ་འདྲས་ཀྱི་རེད། ད་ཚིག་འདྲ་བོ་ཅིག་ཟིན་པ་ཡིན་ན། བྱང་ཆུབ་སེམས་དང་པོ་སྐྱེ་ཡོང་དུས། སྨོན་སེམས་ཟེར་བ་དེ་སྐྱེ་གི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ན་བསམ་པའི་གི་བསམ་བློ་སྐྱེ། སངས་རྒྱས་ན་བསམ་པའི་བསམ་བློ་སྐྱེ་ཡོད་པའི་གནས་སྐབས་དེ་ལ། ཨ་ནི། དེའི་གང་ཟག་དེའི་རྒྱུད་ཀྱི་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད། སྨོན་སེམས་ཟེར་ལབ་རེད་དེ་ལ། ད་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་བྱས། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དུ། ཨ་ནི། ང་རང་སངས་མ་རྒྱས་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན། ག་ལ་ཐུག་སོང་ན། ཨ་ནི་ཁས་ལེན་དམ་བཅའ་འདྲ་བོ་ཅིག་བྱེད་རོགས། ད་དེ་ནས་དེའི་འོག་གི་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་ཟེར་བ་དེ་ཆགས་འགྲོ་གི་རེད། ཨ་ལས་ད་འདི་ལ་ཐུག་ཙམ་པ་ལ། སེམས་ཅན་དོན་དག་སྒྲུབ་ཀྱི་ཡིན་ཟེར་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་བླངས་ཡོང་དུས་ང་ཚོ་སྐྱེ་ཐོག་ང་ཚོ་རྒྱུད་ལ་འདི་ཡོད་མ་རེད། སྨོན་པ་སེམས་བསྐྱེད་ཡོད་མ་རེད། འཇུག་པ་སེམས་བསྐྱེད་ཡོད་མ་རེད། ད་ག་རེ་ཟེར་ན་ང་ཚོ་དེ་ལབ་ཡིན་པ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཡོད་པ་ལ། ཉིན་མཚན་ཀུན་ཏུ་ཨ་ནི་གཞན་གྱི་དོན་དུ་བྱང་ཆུབ་དོན་གཉེར་བློ་བྱུང་ན་དེ་ཚེ་བྱང་ཆུབ་སེམས་སྐྱེ་བ་ལགས་ལབ་ཡིན་པ། ང་ཚོ་གཉིད་ཁུག་བསྡད་པའི་གནས་སྐབས་སུ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཐོབ་དགོས་བསམ་པའི་བསམ་བློ་དེ་མི་འདུག་བ། དེ་མེད་པ་ཡིན་ཙང་ང་ཚོའི་རྒྱུད་ལ་བྱང་ཆུབ་སེམས་ཡོད་མ་རེད། མེད་ན་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ལེན་ཆོག་རེད། ང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་མང་པོ་ལེན་ས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁྲིད་ལ་དབང་ག་དུས་བྱེད་ན་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཡོད་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། ཡར་པུས་མོ་འདྲ་བོ་ཅིག་བཙུགས་བྱས་ནས་ལེན་ཡོད་ང་ཚོ། ཡིན་ན་ཡང་བྱང་སེམས་ཀྱི་སྡོམ་པ་ཡོད་པ་ལ་བྱང་ཆུབ་སེམས་ཡོད་དགོས་ཡ་ཡོད་མ་རེད། བྱང་ཆུབ་སེམས་སྐྱེ་བ་ལ་བྱང་ཆུབ་སེམས་སྡོམ་པ་ཡོད་དགོས་ཡ་ཡོད་མ་རེད། ཁོ་རང་གཉིས་ཁ་ཅིག་བྱང་ཆུབ་ཀྱི་སེམས་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་མ་རེད། ཁ་ཅིག་བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་རེད། བྱང་ཆུབ་སེམས་ཡོད་མ་རེད། འོ་དེ་གཉིས་ཀ་ཡོད་ཀྱོག་དེ་ལ། གཉིས་ཀ་ཡོད་ཀྱོག་གང་ཟག་གི་རྒྱུད་ཀྱི་སེམས་བསྐྱེད་དེ་ལ་ད་འཇུག་པ་སེམས་བསྐྱེད་ལབ་པ་རེད་ད། ལས་ཐ་མལ་པ་ལ་ད་ང་ཚོ་སྨོན་སེམས་དང་འཇུག་སེམས་གཉིས་ཆ་ཡོད་མ་རེད་བ། ད་ཐ་མལ་པ་ཟེར་བ་ཡིན་ན་ཐ་མལ་པ་ཟེར་བ་དེ་ཚིག་དེ་ཏོག་ཙམ་ཟེར་འདི་རེད། སོ་སོ་སྐྱེ་བོ་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་ན་ཡག་རེད། བྱང་ཆུབ་སེམས་སྐྱེས་ཟེར་ན་ཕལ་ཆེར་ཐ་མལ་པ་མ་རེད་ཁོ་ཚོ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟེར་ན་ཐ་མལ་པ་མ་རེད། ང་ཚོ་ཐ་མལ་པ་རེད། ང་ཚོ་རྒྱུད་ལ་སེམས་བསྐྱེད་ཡོད་མ་རེད། ལགས་ལགས་ལགས། སྡོམ་པ་ཡོད་ཆོག་རེད། ང་ཚོ་རྒྱུད་ལ་སྡོམ་པ་ཡོད་རེད། ཨ་ལས་ལགས། ཨ་ནི་སྨོན་སེམས་ལ་ད་འདུན་པ་དང་འདོད་པ་འདི་གསུམ་ཆ་དོན་གཅིག་ཆགས་ཀྱི་རེད། ཨོ། སྨོན་སེམས་ཟེར་བ་དེ་གཙོ་བོའི་སེམས་ཡིན་དགོས་རེད། འདུན་པ་ཟེར་བ་དེ་སེམས་བྱུང་རེད། འདུན་པ་ཟེར་བ་ཅིག་ང་ཚོ་ཁ་ཚོ་ཁ་ལ་སོ། འདུན་པ་དེ། ཨེ་སི་པི་རེ་ཤན་ཟེར་བའི་སོ་འདྲ་ཞིག་ལ་མ་སོ་ཝི་ལིང་ཟེར་ཡག་འདྲ་བོ་ཅིག་ཡོད། ཨེ་སི་པི་རེ་ཤན་ཟེར་ཡག་ང་ཅིག་འདི་དགོས་བསམ་དེ་ཡག་ཅིག་འོ་འདི་འདྲས་ཅིག་ལ་འདུན་པ་ལབ་རོ། ཨ་ལས་ལགས་ལགས། ད་འདུན་པ་འདི། འདུན་པ་འདི་ད་སེམས། རོགས་པ་བྱེད་མཁན་འདྲ་བོ་ཅིག་རོ། བྱང་ཆུབ་སེམས་ཀྱི་རོགས་པ་འདྲ་བོ་ཅིག་རོ། འདུན་པ་གཉིས་དེ། སྨོན་སེམས་འདི་གཙོ་སེམས་བྱས། འདུན་པ་འདི་ག་རེ་ང་ཚོ་བྱས་པ་སེམས་བྱུང་། སེམས་བྱུང་སེམས་བྱུང་། འདོད་པ། འདུན་པ་གཉིས་ཀ་སེམས་བྱུང་རེད། འདོད་པ། འདོད་པ་ཟེར་བ་ཅིག་འདུག་བ། འདོད་པ་ཟེར་བ། སྨོན་སེམས་དང་འཇུག་སེམས་གཉིས་ཀ་གཙོ་སེམས་རེད། སྨོན་སེམས་དང་འཇུག་སེམས་གཉིས་ཀ་གཙོ་སེམས་རེད། འདུན་པ་དེ་ལ་གཞན་དོན་དོན་གཉེར་གྱི་འདུན་པ་ཟེར་དང་གཞན་དོན་དོན་གཉེར་གྱི་འདུན་པ་ཟེར་བ་དེ་སྙིང་རྗེ་ཆེན་པོ་བཞག་རེད་རོ། གཞན་དོན་དོན་གཉེར་གྱི་འདུན་པ་ཟེར་བ་དེ་སྙིང་རྗེ་ཆེན་པོ་དང་། ད་རང་དོན་དོན་གཉེར་གྱི་འདུན་པ་ཡང་ལབ་རེད། བྱང་ཆུབ་དོན་གཉེར་གྱི་འདུན་པ་ཡང་ལབ་རེད། མང་ཆེ་ཤོས་དཔེ་ཆ་མང་པོ་བྱས་ན་བྱང་ཆུབ་དོན་གཉེར་གྱི་འདུན་པ་ལབ་རེད། དེ་གཉིས་ཀ་སེམས་བྱུང་བཞག་རེད། ལགས་ལགས། ཐུགས་རྗེ་གནང་བཀྲིས། ཁྱོད་ཚོ་དྲི་བ་འདུག་ན་གཏོང་ཤོག་ཨ། གཞན་མ་དེ་ཚོ་བཏང་དང་བྱེད། དྲི་བ་བཏང་དང་བྱེད་ན་ངེད་ཚོ་གསལ་པོ་ཆགས་འགྲོ། མགོ་ལ་ཡག་པོ་ཅིག་མགོ་ཚུགས་ན་ཨ་ནི་འོག་ལ་མགྱོགས་པོ་མགོ་ཚུགས་འགྲོ་རེད། དེ་བོ་མགོ་ཚུགས་རེད། གོང་ལ་ག་གེ་ཅིག་མགོ་མ་ཚུགས་ན་གོང་ཆག་ན་གོང་ཆག་ན་ཨ་ནི་འོག་ལ་ཉོབ་འོང་རེད། ད་ཆོས་སྐྱེ་མི་འདུག་ཟ་ས་འགྲོ། དེ་ནི་མགོ་སྐྱེ་མ་ཚུགས་དེ་ནི་ཉོབ་ཡོང་རེད། དགེ་བཤེས་ལགས། ད་འཇུག་པ་ད་ལྟ་སེམས་བསྐྱེད། ཨ་ལས། དྲི་བ་དགེ་བཤེས་ལགས། ད་ལྟ་སྨོན་སེམས་ཅིག་ཡོད་ར། ད་འདི་རེད། ད་བྱང་ཆུབ་སེམས་དཔའ་ཁོ་རང་ཚོ་འདི་ཡོད་དུས་ག་ནས་ད་སྨོན་སེམས་འདི་ད་དུས་རྟག་ཏུ་ལབ་དུས་ད་ཉིན་མཚན་མེད་པ་ཨ་ནི་ད་འདི་རེད། སེམས་ཅན་གྱི་སྡུག་བསྔལ་འདི་མེད་པ་ཆགས་རོགས་བྱེད་ན་བསམ་ནས་འོ་འདི་འདི་ད་རྟག་པར་ད་ཉིན་མཚན་མེད་པ་སེམས་བློ་བཏང་བསྡད་ན་མ་གཏོགས་ཨ་ནི་བྱང་ཆུབ་སེམས་དཔའ་ལབ་མ་ར་ནི། ལབ་མ་རེད། ཨ་ལས། ད་ཨེ་འདྲས་རེད་ད། ཨེ་འདྲས་ཀྱི་འདུག་ད་ན། དེ་དྲི་བ་དེ་ཏོག་ཙམ་འདི་རེད་རེད་བ། གལ་ཆེན་པོ་ག་རེ་ཟེར་ན། ཨེ་འདྲས་ངེད་ཚོ་བསམ་བློ་གཏོང་ དངོས་འབྲེལ་གྱི་ཤུགས་ཆེན་པོ་བྱས་ཏེ་དགོས་ཡོད་མ་རེད་རེད་བ། ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་བའི་བཟོ་འདྲ་ལབ་པ་ཡིན་ན། ཉིན་དང་མཚན་ཀུན་ཏུ་ད་འདི་འདྲའི་བསམ་བློ་གཏོང་སྒོམ་རྒྱག་དེ་འདྲ་མ་རེད། སེམས་གཏིང་ལ་ཅིག་དྲན་བསྡད་ཡག་འདྲ་བོ་ཅིག་འདུག་ངེད་ཚོ་དཔེར་ན་ལས་ཀ་གལ་ཆེན་པོ་འདྲ་དཀའ་ངལ་ཅིག་འཕྲད་ཡོང་བ་ཡིན་ན། དཔེ་ཅིག་དཀའ་ངལ་ཆེན་པོ་འདྲ་བོ་ཅིག་འཕྲད་ཡོང་ན། ལས་ཀ་སོང་ན་འདྲ། ག་བ་སོང་ན་སེམས་གཏིང་ལ་དེ་ཅིག་ཡུག་བསྡད་འདུག་དེ་ག་སྲིད་ཙམ་བྱས་པ་ཡིན་ན་ཁོ་ཅིག་ཡུག་དེ་ལས་ཀ་བྱེད་དེ་ཅིག་ཡི་གེ་ཀློག་བསྡད་ཡོད་རེད། ཁ་ལག་བཟོ་བསྡད་ཡོད་རེད། ཡིན་ན་ཡང་ལམ་སང་དེ་བ་ལ་ཕར་ཤོར་ཆོག་ཆོག་འདྲ་བོ་ཅིག་འདུག་སེམས་གཏིང་ལ་མཚམས་མཚམས་ལ་སེམས་དཀའ་ངལ་འཕྲད་བསྡད་པའི་སྐབས་མཚམས་དེ་བ་ལ་རྙོག་དྲ་འདྲ་བོ་ཅིག་ལྷག་སོང་བ་ཡིན་ན། ད་དེ་ལ་ཁོ་བསམ་བློ་མ་གཏོང་ན་དེ་ལ་ཅིག་སེམས་གཏིང་ལ་ཅིག་ཡུག་བསྡད་ཆོག་སོ། འོ་དེ་འདྲ་ཅིག་དགོས་རེད་ཟེར་ལབ། དེ་འདྲ་ཅིག་རེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་ཟེར་བ་དེ་དེ་འདྲ་ཅིག་དགོས་རེད་ལབ། སེམས་གཏིང་ལ་ག་དུས་ཡིན་ན་ཅིག་སེམས་གཏིང་དུ་བ་ཅིག་འདུག་ལས་ཀ་བྱེད་དེ་ན་སེམས་ལ་ཅིག་གལ་ཆེན་པོ་ཅིག་ད་ག་རེ་ཡིན་ན་དཀའ་ངལ་ཡིན་ན་ཅིག་འཕྲད་སོང་ན་དེ་ནི་སེམས་གཏིང་ལ་ཅིག་ཡུག་བསྡད་འདུག་ཁོ་དེ་རང་བཞིན་ལྷན་སྐྱེས་ཀྱི་དྲན་བསྡད་ཆོག་འདྲ་བོ་ཅིག་འོ་དེ་རེད། ད་དེ་ཡིན་ད། འཇུག་པ་སེམས་བསྐྱེད་ཟེར་བ་དང་སྨོན་པ་སེམས་བསྐྱེད་ལས་ཕན་ཡོན་ཆེ་བ་ཡིན་པ་ཡིན་ན་ག་རེ་ཕན་ཡོན་ཆེ་རེད་ཟེར་དུས། ཕན་ཡོན་ཡོད་དུ་ཡོད་ཟེར་བ། ད་ཡོད་པའི་གི་རྒྱུ་མཚན་བཤད་ཡོད་རེད། གོང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་པར་གྱུར། དང་པོ་གཅིག་གི་རེད་བ། དང་པོ་གཅིག་ག་རེ་ཟེར་ན། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་སྡོམ་པ་ཞིག་ཡོང་འདུག་སྡོམ་པ་དེ་བླངས་ནས། ཨ་ནི། འཇུག་སེམས་ཟེར་བ་དང་རང་རྒྱུད་ལ་སྐྱེས་སོང་བ་དེ་ནས་བཟུང་སྟེ། ཨ་ནི། ཁམས་གསུམ་འགྲོ་བ་མཐའ་ཡས་པ་ཅིག་ཨ་ནི་འཁོར་བའི་གི་རྒྱ་མཚོ་འདི་ལས་འཁོར་བའི་གི་སྡུག་བསྔལ་འདི་ལས་བསྒྲལ་བའི་གི་ཆེད་དུ་བྱང་ཆུབ་ཀྱི། ད། སངས་རྒྱས་ཐོབ་པར་འདོད་པའི་གི་བློ་དེ་རྩ་བ་ཉིད་ནས་give up བྱེད་གི་མིན་བསམ་པའི་བསམ་བློ་ཅིག་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཨ་ནི་ཕན་ཡོན་ཆེན་པོ་རེད་ཡོད་རེད། ཤོ་ལོ་ཀ་དང་པོ་དེ་ལ་ཚིག་འགྲེལ་བྱ་ཡིན་ད་ངས། ཨ་ནི། གོང་ནས་བཟུང་སྟེ་གོང་ནས་ཟེར་ལབ་འོང་དུས། འགོ་ག་ནས་བཙུགས་ཏེ་ཟེར་ལབ་པ་རེད། གོང་ནས་ཟེར་དུས་ག་དུས་ཟེར་ཡ་ཅིག་ངེད་ཚོ་ག་དུས་འགོ་བཙུགས་ཡོད་པ་ཡིན་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་བླངས་བྱས། ཨ་ནི་འཇུག་པ་སེམས་བསྐྱེད་དེ་སྐྱེས་ཡོད་པ་དེ་ནས་བཟུང་སྟེ། སེམས་ཅན་ཁམས་ཟེར་ལབ་འོང་དུས་སེམས་ཅན་ཟེར་བ་དེ་ད་ང་ཚོ་living being ཟེར་ཡ་དེ་རེད་བ། ཁམས་ཟེར་བ་དེ་ད་འགྲོ་བ་ཁམས་གསུམ་ཟེར་ཡོད་རེད་བ། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས་ཟེར་བ་དེ་ཚོ། མཐའ་ཡས་རབ་ཏུ། མཐའ་ཡས་ཟེར་བ་དེ་གྲངས་ཀ་ཁྱོན་ནས་མེད་ཅོག་ལབ་ར། Countless ཟེར་ལབ་ར། ད་དཔེ་མཐའ་ཁྱོན་ནས་རྫོགས་ཡ་མེད་ཅོག་ར། མཐའ་ཡས་སོ། རབ་ཏུ་སྒྲོལ་བའི་ཕྱིར། སྒྲོལ་ཟེར་དུས་དེ་རེད་བ། ང་ཚོ་འཁོར་བ་ནས་སངས་རྒྱས་ས་ལ་ཡར་གཏོང་ཡག་འདྲ་བོ་ཅིག་རེད་བ། འོ་དེ་ལི་བྷ་རེཊ་འདྲ་བོ་བྱས་ཡོད་ར་ཁོ་ཚོ་ཡར། འོ་དེ་འདྲས་ཀྱི་བསྒྲལ་བའི་གི་ཆེད་དུ། མི་ལྡོག་པ་ཡི་སེམས་ཀྱིས། མི་ལྡོག་ཟེར་བ་དེ་དེ་རེད་ར། give up མི་བྱེད་པ་ལབ་རེད་ར། མི་ལྡོག་སུ་ལྡོག་པ་ཡིན་ན་ད་ལྟ་སངས་རྒྱས་ཐོབ་ན་བཟང་དུ་ཡོད་ར། གཅིག་ལྡོག་པ་ཡིན་ན་ཚུར་ལོག་ཡོང་ཡོད་ར། རི་ཊརན་ན་བྱེད་ཡོད་ར། ལྡོག་ཟེར་བ་དེ་རི་ཊརན་ཟེར་ཡ་དེ་ར། ཚུར་ལྡོག་ཡོང་ཡོད་ར། མི་ལྡོག་པ་ཡི་སེམས་ཀྱིས་སུ་སེམས་བསྐྱེད་ཚར་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཕན་ཡོན་ཆེན་པོ་ཅིག་ཡོད་རེད། ད་དེའི་འོག་དེ་ཡིན་ན་དེའི་འོག་ཤོ་ལོ་ཀ་དེའི་འོག་དེ། སེམས་དེ་ཡང་དག་བླངས་གྱུར་པའང་། སེམས་དེ་ཡང་དག་པར་བླངས་ནས། བྱང་ཆུབ་སེམས་ཀྱི་སྡོམ་པ་ཡང་དག་པ་ཅིག་བླངས་ནས་ཟེར་ལབ་པ་རེད། སེམས་དེ་ཟེར་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཡང་དག་པ་ཅིག་བླངས། ཨ་ནི་འཇུག་སེམས་དེ་སྐྱེས་ཚར་ནས། ད་དེའི་འོག་དེ་ནས། དེ་ནས་བཟུང་སྟེ་གཉིད་ལོག་གམ། ཉི་མ་དེ་ནས་ལས་བཟུང་སྟེ་གཉིད་ཁུག་བསྡད་པ་ཡིན་ན། ཨ་ནི་ཕན་ཡོན་དེ་ཡོང་བསྡད་ཀྱི་རེད། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། ཕན་ཡོན་ག་འདྲས་འབྱུང་རེད་ཟེར་ན། ད་ཕན་ཡོན་འབྱུང་གི་རེད་ད། བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་ནས་བཟུང་སྟེ། གཉིད་ཁུག་བསྡད་པ་ཡིན་ན། ཨ་ནི་ངེད་ཚོ་དེ་ཡོད། པེ་ཤག་ཌི་པོ་ཟིཊ་བྱེད་ཡག་ཅིག་ཡོད། པེ་ཤག་ཕར་བཅུག་བཞག་པ་ཡིན་ན་སྐྱེད་ཀ་རག་འོང་ཡག་ཅིག་ཡོད། འོ་དེའི་སོགས་འདྲ་བོ་ཅིག་ལབ་ཡོད་རེད་རོ། སྔོན་མ་ཅིག་ལ་ངེད་ཚོ་སྦེལ་ཀོབ་པ་ག་ག་ཤོར་ཟེར་སྐྱེད་ཀ་རག་ཡག་ཡོད་ཟེར་ནས། འོ་དེ་འདྲ་ཆགས་མ་སོང་ན། ཨ་ནི་དེ་ནས་བཟུང་སྟེ་གཉིད་ལོག་གམ། གཉིད་ལོག་ཁུག་བསྡད་པ་ཡིན་ན། ཨ་ནི་པེ་ཤག་རག་དེ་པེ་ཤག་སྐྱེད་ཀ་རག་པ་ནང་བཞིན། ཨ་ནི་འབྲས་བུ་དེ་ཡོང་དེ་རེད། བག་མེད་གྱུར་ཀྱང་རྩེད་མོ་འདྲ་བོ་རྩེ་ཨེ་འདྲ་བྱེད་བསྡད་པ་ཡིན་པ་ཡིན་ན། ཁོ་སེམས་ད་ག་སེ་གཡེང་བསྡད་པ་ཡིན་ན། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་བརྟེན་ནས། ཨ་ནི་སོ་སོའི་རྒྱུད་ལ་བསོད་ནམས་རྒྱུན་མ་ཆད་པ་ཅིག་ངང་ངམ་ཤུགས་ཀྱིས་ཟེར་ཡག་ཅིག་ཡོད་ངེད་ཚོ་རོ། Spontaneously ཟེར་ཡག་འདྲ་བོ་འདྲ་དང་། Automatically ཟེར་ཡག་འདྲ་བོ་ཡོད། འོ་དེ་འདྲའི་སླེབས་དེ་རེད། ངང་ངམ་ཤུགས་ཀྱིས་བསོད་ནམས་ཤུགས། རྒྱུན་མི་འཆད་པར། རྒྱུན་མི་འཆད་པ་ཟེར་དུས་ཀོན་ཊི་ནུ་སི་ལབ་རོ། རྩ་བ་ཉིད་ནས་རྒྱུན་མ་ཆད་པ། དུ་མ་ཞིག་ཟེར་དུས་དུ་མ་ཟེར་བ་དང་མང་པོ་ལབ་རོ། མང་པོ་སྐད་ཆ་རོ། ནམ་མཁའ་མཉམ་པ། ད་ནམ་མཁའ་ལ་མཐའ་ཁྱོན་ནས་ཡོད་མ་རོ། ངེད་ཚོ་ནམ་མཁའི་མཐའ་ག་བ་འདུག་ཅེས་བཙལ་ཟེར་ན་ནམ་མཁའི་མཐའ་རག་མ་རོ། ག་བ་སོང་ན་ནམ་མཁའ་ཡོད་ཡོད་རོ། འོ་དེའི་དག་དང་མཉམ་པའི་གི་ཨ་ནི་ད་དེ་ཨི་ཀོ་ལ་མ་རེད། མཉམ་དེ་ཅོག་ཅེ་ཨ་ནི་བསོད་ནམས་དེ་འབྱུང་གི་རེད། དེ་གཅིག་རེད་བ། ཟེར་དེ་གོ་སོང་། ད་ག་རེ་ཟེར་ན་དེ་འཇུག་སེམས་ཀྱི་ཕན་ཡོན་དེ་བཤད་རེད། འཇུག་སེམས་ཀྱི་ཕན་ཡོན་དེ་ཕན་ཡོན་ག་རེ་འདུག་ཟེར་ན། དོན་དག་རྡོག་རྡོག་དེ་ག་ལབ་འདུག་ཟེར་ན་དེ་ལབ་འདུག་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་སྡུག་བསྔལ་དེ་ལས་བསྒྲལ་བའི་གི་ཆེད་དུ་སོ་སོ་རང་ཉིད་བྱང་ཆུབ་ཐོབ་པར་འདོད་པའམ་སངས་རྒྱས་དགོས་བསམ་པའི་གི་བསམ་བློ་དེ་རེད་འདུག་ག། དེ་འདྲའི་གི་བསམ་བློ་སྟོབས་ཆེན་པོ་ཅིག་ཡིན་པ་ཡིན་ཙང་དེའི་སེམས་དེ་རང་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནས་བཟུང་སྟེ་གཉིད་ཁུག་བསྡད་པ་ཡིན་ན་ཨ་ནི་བསོད་ནམས་དེ་འཕེལ་འགྲོ་གི་རེད་ལ། བག་མེད་ད་སུ་ཅོག་མེད་ཅོག་བྱས་བསྡད་པ་ཡིན་ན་བསོད་ནམས་འཕེལ་འགྲོ་གི་རེད་ལ། རྒྱུན་མ་ཆད་པ་ཅིག་ནམ་མཁའ་དང་མཉམ་པ་ཨ་ནི་དེ་འདྲ་ཅིག་ཡོང་བསྡད་ཀྱི་རེད། རེད་བ། དེ་ཡིན་པ་ལ་ཆ་ཞོག་ད། འགྲེལ་བ་དེ་གཅིག་ཀློག་ཡིན། ཁྱོད་རང་ཚོ་གིས་ལྟ་ཤོག་འགྲེལ་བ་དེ་དེའི་གོང་ལ་བཤད་བྱ་ཆོག་དེ་ཏག་ཏག་ག་ཚད་སུ་སླེབས་འདུག་དེ་ཁྱེད་ཀྱིས་ཀློག་ང་ཚོ་ཡི་གེ་ཡར་རྒྱས་འགྲོ་གི་རེད། གཅིག་ཀློག་པ་ཡིན་ན་ཨེ་འདྲའི་ཡི་གེ་ཡར་རྒྱས་འགྲོ། འདི་གོང་ཡོད་པ་ཐུབ་པ་ལ་ཏོག་ཙམ་བཀག་ན་ཡག་པོ་ཡོད་རེད། ངས་ཁྱོད་རང་ཚོ་ལ་དེ་ཅིག་ལབ་ཡིན་ད། ངས་ཀློག་ཐོག་དེ་གཅིག་ལབ་ཡིན་ད། ཨེ་འདྲ་བྱས་ན། གོང་ནས་ཟེར་བ་དེ་འབྲེལ་སྒྲ་རེད་བ། དེ་ག་རེ་ཟེར་ད། འབྲེལ་སྒྲ་མ་རེད། ག་རེ་ཟེར་བ་ཡིན་ན་ཕྲད་རེད་བ། ནས་ལན་འཇུག་གོང་ཟེར་བ་དེ་རེད་བ། ཏོག་ཙམ་བཀག་པ་ཡིན་ན་གཙང་མ་ཆགས་རེད། ཁོ་ག་རེ་ཟེར་ན་གོ་བདེ་བོ་དཔེ་ཆགས་རེད། གོང་ནས། བཟུང་སྟེ་ཟེར་བ་སྟེ་སྟེ་སྟེ་སོགས་ལྷག་བཅས་ཏེ་ཟེར་བ་དེ་སུམ་ཅུ་པའི་གི་ཕྲད་རེད་བ། ཐུབ་ན་ཏོག་ཙམ་བཀག་པ་ཡིན་ན་གཙང་མ་ཆགས་རེད། སེམས་ཅན་ཁྱེད་ཟེར་བ་དེ། ང་ལ་དྲི་བ་ཅིག་ཁོ་ཅིག་བཏང་ཆོག་ཅིག་ཡ་ཡ། དེ་ག་རེ་ཨ་ནི། དེ་ནས་བཟུང་སྟེ་གཉིད་ལོག་གམ་ཟེར་ཏེ། གཉིད་ལོག་ན་ཨ་ནི་གཉིད་ལོག་བསྡད་ན་ཨ་ནི་བསོད་ནམས་རྒྱུན་ཆད་མེད་པ་ག་ནས་ཡོང་གི་རེད། འོ་དེ་ག་འདྲ་ཡིན་ན་གཉིད་ལོག་བསྡད་ན། ད་དེ་ལབ་འདུག་དེ་མ་ཟད་པ་ལ་ངས་ཚོ། ཁོ་ག་ལ་མོ་ལ། དགེ་སེམས་མངོན་དུ་གྱུར་བའི་སྒོ་ནས་གཉིད་ཁུག་བསྡད་པ་ཡིན་ན། གཉིད་དེ་ཡང་དགེ་བའི་སེམས་ཆགས་རེད་ཟེར་ལབ་འདུག་གཉིད་ཟེར་བའི་གི་དེ་ལ་དགེ་བ་དང་མི་དགེ་བ་དང་། ཨ་ནི་ལུང་མ་བསྟན་སོགས་བཟང་ཞིག་རེད་ངས་ཚོ། ནམ་རྒྱུན་དུ་རེད་བ། མ་གཉིད་ཁུག་ག་ལ་པོ་ལ་བསམ་བློ་ཡག་པོ་ཅིག་བཏང་ནས་གཉིད་ཁུག་བསྡད་པ་ཡིན་ན་གཉིད་དེ་དགེ་བའི་སེམས་ཆགས་འགྲོ་གི་རེད་ཟེར་ལབ་རེད། སང་ཉིན་ཡར་མ་སད་བར་དུ་ལ། ཨ་ནི་ཉིན་ག་ལ་མོ་ལ་སྡིག་པའི་གི་བསམ་བློ་འདྲ་བོ་བཏང་བསྡད་ན་གཉིད་དེ་མི་དགེ་བའི་སེམས་ཆགས་འགྲོ་གི་རེད་ཟེར་ལབ། གང་ཡང་མ་བསམ་པ་གཉིད་ཁུག་བསྡད་ན་གཉིད་དེ་ལུང་མ་བསྟན་ཆགས་རེད་ཟེར་ལབ། དེ་ནང་བཞིན་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་ཚར་དུས་ད་ཁོ་ངང་ངམ་ཤུགས་ཀྱིས་ཡོང་ཡོང་རེད་ཟེར་ལབ་པ་རེད་ད་ཁོ། ཨ་ལས་ལགས་སོ། ལགས་སོ་ཐུགས་རྗེ་ཆེ་གནང་། ད་ཁྱོད་རང་ཚོ་ལྟ་ཡི་གེ་དེ་ཚོ་ཀློག་ཡག་དེ་ཚོ་ལྟ། གོང་ནས་ཟེར་ཏེ་ནས་ཟེར་བ་དེ་ལ་ཕྲད་རེད། ཏོག་ཙམ། གང་ལྟར་རྦད་དེ་བཀག་མ་ཡོང་ན་སེམས་ནང་ལ་དེ་བ་ལ་ཏོག་ཙམ་འདྲ་བྱས་ན་གཙང་མ་དཔེ་ཆགས་རེད། བཟུང་སྟེ་ཟེར་བ་དེ་སྟེ་སྟེ་སྟེ་སོགས་ལྷག་བཅས་ཏེ་ཟེར་བ་ཏོག་ཙམ་བྱས་ན་སེམས་ཅན་ཁྱེད་འབྲེལ་སྒྲ་རེད་བ། དེ་ཏོག་ཙམ་རྦད་དེ་འདི་འདྲའི་ད་ཐག་རིང་པོ་ད་བཀག་གི་མ་རེད། ད་ཡིན་ན་སེམས་ནང་ལ་དེ་འདྲའི་གི་ཟིན་པ་ཡིན་ན། མཐའ་ཡས་པ། འཁོར་བ་ལས། འདི་རེད་བ། ནས་ལན་འབྱུང་ཁུངས་རེད་བ། འོ་འདི་འདྲའི་གི་རབ་ཏུ་གྲོལ་ཞིང་སངས་རྒྱས་ཀྱིས་ཟེར་བ་འོ་དེ་ཚོ་ལ་ཕྲད་གང་ཡོད་པ་དེ་ཏོག་ཙམ་བྷི་རེག་ཏོག་ཙམ་བྱས་ན་ཨ་ནི་གཙང་མ་དཔེ་ཆགས་རེད། ཨེ་འདྲ་ངས་ཀློག་པ་ནང་བཞིན་ད་ཀློག་གི་མ་རེད་དེ། རྗེས་མ་མ་འོངས་པ་ལ་སེམས་ནས་དེ་འདྲའི་གི་སེམས་བསྡད་པ་ཡིན་ན་དེ་གཙང་མ་ཆགས་ཡག་གི་ཁྱད་པར་ཡོད་རེད། ཡ་ད་དེ་ཁྱེད་ཀྱིས་ཀློག་ཤོག་ལགས་སོ་ལགས། གང་ནས་བཟུང་སྟེ་སེམས་ཅན་གྱི་ཁམས་མཐའ་ཡས་པར་འཁོར་བ་ལས་རབ་ཏུ་གྲོལ་ཞིང་སངས་རྒྱས་ཀྱི་ས་ལ་འགོད་པའི་ཕྱིར་དུ་འཁོར་བ་ཇི་སྲིད་པར་གཞན་དོན་ལས་མི་ལྡོག་པའི་སེམས་ཀྱིས་སུ་འཇུག་སེམས་དེ་ཡང་དག་པར་བླངས་པར་གྱུར་པ་དུས་དེ་ནས་བཟུང་སྟེ་གཉིད་ལོག་གམ་ར་རོ་བ་སོགས་ཀྱིས་བག་མེད་པར་གྱུར་ཀྱང་བསོད་ནམས་ཀྱི་ཤུགས་དུས་རྒྱུན་མི་འཆད་པར་དུ་མ་ཞིག་ཚད་ནམ་མཁའ་དང་མཉམ་པར་རབ་ཏུ་བྱུང་སྟེ། སྨོན་སེམས་ནི་འབྲས་བུ་ལ་དོན་གཉེར་ཙམ་དུ་ཟད་ལ། འཇུག་སེམས་ནི་སངས་རྒྱས་ཀྱི་རྒྱུ་རྫོགས་པ་སྒྲུབ་པས་ཟིན་པའོ། དེ་ད་ལྟ་བག་མེད་གྱུར་ཀྱང་ཟེར་བ། བག་མེད་ཟེར་བ་དེ་ར་རོ་ཟེར་ལབ་སོང་། ར་རོ་ཟེར་བ་དེ་རབ་ཟེར་ཆགས་ཤག་ཟེར་ཡ་ཅོ་ད་ངས་ཚོ་ཨ་རག་ཟེར་ཏེ་དེ་འདྲའི་ཅིག་སོང་དུས་ར་རོ་ཟེར་ལབ་རོ། འོ་དེ་འདྲའི་ཆགས་སོང་བ་ཡིན་ན་ཡང་ཨ་ནི་བསོད་ནམས་རྒྱུན་མི་འཆད་པ་ཅིག་ཡོང་གི་རེད་ཟེར་ལབ་སོང་། དེ་འདྲའི་གི་ང་འདིའི་ཚིག་དེ་ཨེ་འདྲ་ཅིག་ཁྱོད་ཚོ་གི་ཅིག་ད་ལན་དང་པོ་དེ་ནས་མར་ཅིག་བལྟ་ཡོང་དུས་ཨེ་འདྲ་ཅིག་ལབ་ཡིན་ད། གང་ནས་བཟུང་སྟེ་སེམས་ཅན་གྱི་ཁམས་མཐའ་ཡས་པ་འཁོར་བ་ལས་རབ་ཏུ་གྲོལ་ཟེར་བ་དེ་ ཁྱོད་ཚོ་མང་ཆེ་ཤོས་ཀྱིས་གྲོར་ལབ་བསྡད་འདུག་དེ་མང་ཆེ་ཤོས་ཀྱིས་ས་ཧ་བཏགས་ག་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོར། རྗེ་བཙུན་སྒྲོལ་མ་ལབ་འདུག་རྗེ་བཙུན་སྒྲོལ་མ་ལབ་མི་འདུག་ང་ཚོ་ཡིག་དག་རོགས་རོགས་དེ། རྗེ་བཙུན་སྒྲོལ་མ་ལབ་འདུག་སྒྲོལ་མའི་དབང་རེད་ཟེར་ལབ་འདུག་ཟེར་ལབ་འདུག་གོང་ལ་ས་ཅིག་ཡོད་པ་ཡིན་ཙང་པུར་ཎ་ས་ཤད་དེ་འགྱུར་བ་འགྲོ་གི་རེད། གོང་ལ་ས་ཅིག་སླེབས་སོང་ན་ག་དུས་ཡིན་ན་འགྱུར་བ་འགྲོ་གི་རེད་དེ། སྒྲོལ་མ་ཟེར་ལབ་འདུག་ང་ཚོ་གི་སྒྲོལ་མ་ཚེ་རིང་སྒྲོལ་མ་སྐྱིད་ཀྱིས་སྒྲོལ་མ་ལབ་འདུག་ས་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོར། འོ་དེ་ཁྱོད་ཚོ་མང་པོ་ཅིག་གིས་གྲོར་ཟེར་བའི་གི་ཚིག་དེ་ཀློག་ཡོང་འདུག་འོ་འདི་ཏག་ཏག་ཅིག་རེད་ཡོད་མ་རེད། ད། སྒྲོལ་ལབ་མ་རེད་རྒན་ལགས། སྒྲོལ་མ་སྒྲོལ་མ་ལབ་ནོ་ཞེས་ས་ཀ་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོལ་སྒྲོལ་ལབ་རེད། སྒྲོལ་ལབ་དགོས། སྒྲོལ་ཞིང་། སྒྲོལ་ཞིང་ཟེར་བ་དེ་ལབ་དགོས། དེ་ཡི་གེ་དེ་ཁྱོད་ཚོ་མང་ཆེ་ཤོས་ཀྱིས་རེད་ཤག་ཕྱི་ལོགས་ལ་བོད་ནང་ལོགས་ལ་ཡི་གེ་རྐྱང་རྐྱང་མ་ཡིན་པ་ཕལ་ཆེ་ཤོས་ཀྱིས་གྲོར་ལབ་བསྡད་འདུག་དེ། ས་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོར་ཟེར་བ་དེ་ལབ་མི་འདུག་འདི་ཡི་གེ་མི་གཉིས་སྒྲོལ་ལབ་དགོས་རེད། གོང་ལ་ས་ཅིག་སླེབས་སོང་བ་ཡིན་ན་སྒྲོལ་ལབ་དགོས་རེད། ང་ཚོ་སྒྲོལ་མ་སྒྲོལ་མ་ལབ་ཡོད། ནམ་རྒྱུན་སྒྲོལ་མ་ཚེ་རིང་སྒྲོལ་མ་སྐྱིད་ཀྱིས་སྒྲོལ་མ་སྐྱིད་ཀྱིས་ལབ་ཡོད། འོ་དེའི་ཡི་གེ་དེ་རེད། ལགས་ལགས། ཨ་ནི་ག་ལེ་ག་ལེ་སླེབས་འོང་། ད་དེའི་དབང་དུ་ཡིན་ད། ད་ཕན་ཡོན་དེ་དག་འབྱུང་བའི་རྒྱུ་མཚན་ག་རེ་ཟེར་ལབ་རོགས། ཨ་ནི་ཕན་ཡོན་དེ་འདྲས་ཀྱི་ཡོད་པ་ཡིན་ན་འཇུག་པ་སེམས་བསྐྱེད་ཟེར་བ་དེ་དེ་འདྲའི་ཕན་ཡོན་ཅིག་ཡོད་དགོས་པ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ཞི་བ་ལྷ་ཁྱོད་རང་གིས་ད་ག་སེ་ལབ་དེ་མ་རེད་པས་ཟེར། ཨེ་འདྲས་ལབ་མཁན་ཡོད་རེད་པས་ཟེར། དོགས་པ་དེ་ཡོད་རེད་བ། ད་དེ་འདི་འདྲས་ཀྱི་རྒྱ་གར་གྱི་པཎ་གྲུབ་གཞུང་དེ་ཚོ་གང་ག་དེ་འདྲས་རྐྱང་རྐྱང་རེད། ཡར་སངས་རྒྱས་ལ་གཏུག་དགོས་རེད། ཆོས་ག་རེ་བཤད་པ་ཡིན་ན་ཁུངས་དེ་སངས་རྒྱས་ལ་གཏུག་དགོས་རེད། སངས་རྒྱས་ལ་མ་གཏུག་ན་ང་ཚོའི་ཆོས་ལུགས་དེ་ད་ག་སེ་ཆོས་ལུགས་ཆགས་ཡོང་རེད། ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ཡོད་རེད། ང་ཚོ་ནང་པ་ཡིན་ལབ་འོང་དུས་ནང་པ་ཡིན་ན་ནང་པའི་གི་སྟོན་པ་དེ་ཤཱཀྱ་ཐུབ་པ་རེད་བ། དེའི་ཆོས་དེ་བྱེད་དགོས་རེད། ང་ཚོ་པ་རོ་གཅིག་ལ་དེ་ནས་ལས་མཁས་དབང་འདྲ་བོ་ཅིག་དང་བྱས་པ་རོ་ཐུབ་པ་ལ་གཅིག་ལ་དམིགས་བསལ་གྱི་ཅིག་སྤྲོ་བ་འདྲ་བོ་ཅིག་གཏོང་བྱས་ན། ད་ང་ཚོ་དེ་ཏག་ཏག་རེད་ཡོད་མ་རེད། ང་ཚོ་ནང་པ་ཡིན་ལབ་ཡ་མེད་རེད། དེ་ནི་ཁོ་རང་ད་ག་སེ་ཅིག་སླེབས་ཡོང་གི་ཡོད་རེད། ཆོས་ལུགས་ད་ག་སེ་ཅིག་སླེབས་ཡོང་གི་ཡོད་རེད། རྒྱ་གར་པཎ་གྲུབ་དེ་ཚོ་ཆོས་ག་བཤད་ན་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཁུངས་གཏུག་དགོས་རེད། འདི་ག་རེ་བྱེད་དུས་ད་ཞི་བ་ལྷ་གིས་འདི་ལབ་ཡོད་རེད། ཨ་ནི་འཇུག་པ་སེམས་བསྐྱེད་ཟེར་ཡ་ད་ཕན་ཡོན་ཆེན་པོ་ཅིག་ཡོད་རེད་ད། ངས་ད་ག་སེ་ལབ་ཆོག་མ་རེད་ད། ལུང་དགོས་ཀྱི་ཡིན་ཟེར་ལབ་འོང་དུས་ལུང་ཟེར་བ་དེ་འདི་ལབ་རེད། འདི་ལ་ལུང་ཟེར། འདི་ལབ་མ་རེད། དབྱིན་ཇི་སྐད་ནང་ལ། ལུང་དགོས་པ་ཟེར་དེ་དབྱིན་ཇི་ལ་ག་རེ་ལབ་འདུག་ད། ཨེགས་ཀ་ལ་མེ་ཤན་ལབ་རེད། ལུང་ལ་ནི་གི་ཤང་ཚོ་ལུང་དྲང་གི་འོ་འདི་རེད་མ་ར། དེ་རེད་དེ་རེད། པྲོ་ཕེ་སི་འགྲོ་མ་རེད། པྲོ་ཕེ་སི་ལབ་ཀྱི་རེད། ཨ་ནི་ཅིག་ཁོ་ཊེ་ཤན་ལབ་འདུག་ཁོ་ཊེ་ཤན། རོ་ཨེ་འདྲ་ཅིག་ཁོ་ཊེ་ཤན་ཟེར་དུས་ཨ་ནི་མི་གཞན་དག་ཅིག་ལབ་བཞག་ཆོག་ཏུ་ཚོར་འདི་རེད་ད་ཚོར་ལབ་ཡོང་འདུག་ཁོ་ཚོ་གི། དེ་ལ་ཁོ་ཊེ་ཤན་ལབ་མ་རེད་དབྱིན་ཇི་སྐད་ལ། ཀོ་ཊ། ཀོ་ཊ་ཀོ་ཊ་དེ་རེད། དེ་མི་གཞན་དག་ཅིག་དེ་འདྲས་དེ་འདྲས་ལབ་བཞག་སོང་། ཁོ་རང་བརྟག་དཔྱད་བྱས་ཚར་དུས་དེ་ནས་མི་གཞན་དག་ཅིག་དེ་འདྲས་དེ་འདྲས་ལབ་བཞག་ལབ་འདུག་འོ་འདི་ལབ་པ་རེད། ལུང་ཟེར་བ་དེ། ལུང་དང་ལི་ནེཇ་ཁ་ཁ་ར་རྒན་ལགས། ད་དེ་གོ་རྒྱུ་གཉིས་རེད། ང་ཚོ་ལུང་གནང་གི་འདུག་ཟེར་ལབ་འོང་དུས་ལི་ནེཇ་གཅིག་པ་རེད། ད་ལྟ་ཊི་ཆིང་ལི་ནེཇ་རང་རེད། ག་རེ་ཟེར་ན་མར་གོང་ལ་མར་བཤད་བྱ་ཆོག་མུ་མཐུད་འགྲོ་དེ་ཡ་དེ་རེད། ད་ལྟ་ལུང་དྲངས་ཟེར་ལབ་འོང་དུས་ཀོ་ཊ་ཟེར་ལབ་པ་རེད། དེ་ཤི་ལ་ཊེ་སི་ཊི་མོ་ནི་རེད་ཤག་ཨོ་དེ་ཡིན་གྱི་རེད། Verbal testimony. ཨོ་དེ་ཏིས་དབྱིན་ཇི་དེ་ལ་ཏིས་ལབ་ལབ་བྱས་ན་ཡག་པོ་ཡོད་ས་རེད་ང་ཚོ། ག་རེ་ཟེར་ན་འདི་ཡིན་ཤག་ཤག་བྱས་འགྲོ་བསྡད་ན་ཕན་ཐོགས་ཅིག་མི་འདུག་ག་རེ་ཟེར་ན་ཨ་ནི་འདི་དེ་རིང་གཙང་མ་མ་ཆགས་སང་ཉིན་གཙང་མ་མ་ཆགས་དུས་ཚོད་གང་ག་འགྲོ་དེ་ཡ་འོ་ཅོག་ཕན་ཐོགས་ཅིག་དེ་རིང་གཙང་མ་བཟོས་བྱས་ན་ཉི་མ་སང་ཉིན་སླེབས་ཏེ་གཙང་མ་ཆགས་ས་རེད་ང་ཚོ། ད་ལུང་དགོས་པ་སོ་དགོས་ཟེར་དུས་ད་ལུང་ལབ་གི་ཡིན་ད་ལབ་རེད་རོ། ཡི་གེ་དེ་ལ་དགོས་ཡིན་ཡིག་ཐོག་ལ་འབྲི་གི་ཡིན་ད་ཟེར་ལབ་རེད། ལུང་སངས་རྒྱས་བཅོམ་ལྡན་འདས་བཟོས་བཞག་ཟེར་ཏེ། ཨ་ནི་འཇུག་པ་སེམས་བསྐྱེད་ཟེར་ཡག་དེ་ཕན་ཡོན་ཆེན་མོ་ཡིན་པ་སངས་རྒྱས་བཅོམ་ལྡན་འདས་བཟོས་བཞག་ཟེར། ད་ག་ལབ་འདུག་ཟེར་ན། འདི་ནི་འཐད་པ་དང་བཅས་པར། ལག་བཟང་གིས་ནི་ཞུས་པ་ལས། དམན་མོ་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་བཟུང་། དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་ལབ་པ་རེད། དེ་བཞིན་གཤེགས་པ་དང་སངས་རྒྱས་གཅིག་པ་རེད་བ། དེ་བཞིན་གཤེགས་པ་དང་སངས་རྒྱས། ད་ག་ལབ་འདུག་ཟེར་བ་ཡིན་ན། འདི་འཐད་ཟེར་ལབ་འོང་དུས་ད་ག་རང་རེད་ད། འདི་ད་ག་རང་རེད་ད། ཡིན་པའི་གི་རྒྱུ་མཚན་དེ་ལག་བཟང་ཟེར་བ་མི་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་འདུག་བ། སྔོན་མ་ཕན་ཡོན་ག་འདྲས་ག་འདྲས་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་ཕན་ཡོན་དེ་མར་གསུངས་འདུག་བ། ད་ལྟ་གསུངས་དེ་ཡ་དེ་ཕན་ཡོན་དེ་ཨ་ནི་གཉིད་ལོག་པ་དང་ར་བཟི་བ་ལ་སོགས་པ་ཡིན་ན་ཡང་བསོད་ནམས་རྒྱུན་མ་ཆད་པ་ཡོང་གི་རེད་ཟེར་ལག་བཟང་ཟེར་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་བ། དེ་གསུང་མཁན་དེ་བཞིན་གཤེགས་པ་རང་རེད་ད། ངས་ད་ག་སེ་ལབ་བཤད་རྒྱུ་མ་རེད་ད་ཟེར་ཏེ། འོ་དེ་ལ་ཞི་བ་ལྷས། འདི་ནི་ཟེར་ལབ་འོང་དུས་འཇུག་པ་སེམས་བསྐྱེད་ལ། འཐད་པ་ཟེར་དུས་ད་ག་རང་རེད་ད་ཟེར་ལབ་པ་རེད་རོ། འཐད་ཟེར་བ་དེ་ད་ག་རང་རེད་ད་ཟེར་ལབ་པ་རེད་རོ། འདི་རྫུན་གྱུར་ནི་མ་རེད་ད་ཟེར་ལབ་པ་རེད། བཅས་པར་ཟེར་ལབ་འོང་དུས་འཐད་པ་དང་བཅས་པ་ཟེར་ལུང་དང་བཅས་པ་མར་ལབ་ཡ་ཡོད་ཟེར་ལབ་པ་རེད་རོ། ལུང་དང་བཅས་པ་མར་ལབ་ཡ་ཡོད་ཟེར་ལབ། ལག་བཟང་གིས་ནི་ལག་བཟང་ཟེར་བ་མི་གཅིག་མིང་རེད། ཞུས་པ་ཟེར་དུས་ཡར་ཞུས་རེད་ཟེར་ལ། ང་ཚོ་རྒྱལ་བ་རིན་པོ་ཆེ་ལ་གཅིག་གཅིག་གཅིག་ཞུས་གཉིས་གཉིས་གཉིས་ཞུས་ལབ་འདུག་ལག་བཟང་ཞུས་པ་ལས་ཟེར་ལབ་འོང་དུས་དེ་དཔེ་ཆ་དེ་ནས་ལས་ཟེར་ལབ་རེད་རོ། དཔེ་ཆ་དེ་ནས་ལག་བཟང་གིས་ཡར་ཞུས་པའི་གི་དཔེ་ཆ་ཟེར་དོ། དེ་ནས་ལས། དམན་མོས་སེམས་ཅན་ཐམས་ཅད་ཤར་ཟེར། དམན་པ་མོས་པ་ཟེར་དེ་འདྲ་རེད། ཐེག་ཆེན་ཁ་ཤས་དང་པོ་ཐེག་ཆེན་ཆོས་ལ་ཡར་ཞུགས་བྱས། དེ་ནས་མར་ཉན་ཐོས་ལ་མར་ཞུགས་འགྲོ་གི་ཡོད་རེད། དམན་པ་ཐེག་པ་དམན་པ་མར་འགྲོ་གི་ཡོད་རེད། ཨའོ་ད་བསྐལ་པ་བསྐལ་ཆེན་གྲངས་མེད་གསུམ་ཟེར་དུས་ད་ངས་ཡོང་ས་མ་རེད་ཡ། ད་དེ་ལས་མར་ཉན་ཐོས་དང་རང་རྒྱལ་ཐེག་པ་དམན་པ་ལ་མར་ཞུགས་འགྲོ་ན་ཐེག་ཆེན་དེ་ཕར་མེད་པ་བྱས། give up བྱས། བྱང་ཆུབ་སེམས་དེ་give up བྱས་ས་ན་ད་རང་ཐེག་དམན་ཆགས་བསྡད་རེད། ཁོ་རང་ཐེག་པ་དམན་པ་ཆགས་བསྡད་རེད། ཐར་པ་ཙམ་ཐོབ་ན་བསམ་བསྡད་མཁན་གྱི། ད་ངས་དང་པོ་ཐེག་ཆེན་ལ་ཡར་ཞུགས་བྱས། སེམས་ཅན་ཐམས་ཅད་དོན་དུ་སྒྲུབ་ཀྱི་ཡིན་ལ། ཨ་ནི་བསྐལ་པ་བསྐལ་ཆེན་གྲངས་མེད་གསུམ་ལ་ཨའོ་ད་ལྟ་ཡོང་ས་མ་རེད། ད་རེ་བ་མི་འདུག་ད་ང་མར་འགྲོ་བཞག་ཡིན་ད་ཟེར་ཡ་རྒྱུ། ང་ཚོ་དེ་འདྲའི་བྱེད་འདུག་སློབ་གྲྭ་ཕྲུ་གུ་ཚོ་སློབ་གྲྭ་འགྲོ་དུས་དང་པོ་གཅིག་གཅིག་གཅིག་འགྲོ་ཡིན་ས་ཆེ་ཐག་ཆོད་ཅིག་རྒྱུ་བྱས་ན་ད་ང་ཡོང་ས་མ་རེད། དེ་ནས་ལོ་གཅིག་ས་ལོ་གཅིག་དེ་ཕྱེད་ཀ་བྱས་ས་དུས་དེ་ནས་give up བྱས་སློབ་གྲྭ་གཞན་དག་ལ་འཛུལ་འགྲོ་གི་འདུག་འོ་དེའི་བཟོ་འདྲ་བྱས་ནས་ཐེག་ཆེན་ལ་ཡར་ཞུགས་བྱས། ཨ་ནི་ཐེག་དམན་ལ་མར་མོས་པ་ཟེར་ལབ་འོང་དུས། དམན་མོས་ཟེར་དུས་ཐེག་དམན་ལ། མོས་ཟེར་དུས་མོས་པ་ལབ་རོ། ཁོ་རང་དེ་ལ་འདོད་པ་ཡོད་པ་ཅིག་རོ། ཐེག་པ་དམན་པ་ལ་མར་ཞུགས་ཡག་འདོད་པ་ཡོད་པ། སེམས་ཅན་ཐམས་ཅད་ཕྱིར་དེའི་ཆེད་དུ་བཟུང་རེད། ག་རེ་ཟེར་ན་བྱང་ཆུབ་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན་མང་པོ་ཅིག་བཟུང་བ་ཡིན་ན། ཨ་ནི་མར་འགྲོ་གི་མ་རེད་བ། ཁོ་དེའི་ཆ་རོ་དེ་ལ་ད་འུ་ཚུགས་ཏེ་རྒྱབ་དགོས་ས་རེད་ཡ། ད་ཕན་ཡོན་ཞེ་པོ་འདུག་ཅིག་ཐོབ་ན་ད་ཧ་ལས་པ་རེད་ཤག་ད་ང་མར་འགྲོ་གི་མིན་ཟེར་གི་རོ། འོ་དེའི་གི་ཆེད་དུ་དེའི་གི་དོན་དུ་དེ་བཞིན་གཤེགས་པ་ཉིད་ཀྱིས་བཟུང་ཤག་དེ་བཞིན་གཤེགས་པ་ཉིད་ཀྱིས་རང་བཟུང་འདུག་ཨ་ནི་དེ་བྱེད་འོང་དུས། ཨ་ནི། དོན་དག་དེ་ཚིག་དེ་གོ་སོང་ཨ་ཁྱོད་རང་ཚོ་གི། ཨ་ནི་ཅིག་ཀློག་ཡིན་ད། ཨ་ནི་ལ་ཅིག་ཀློག་ཚར་རེད། ཀློག་ཚར་ཡོད་མ་རེད། ང་ཀློག་ཚར་ཡིན། ཨ་ལས། གྲོགས་ཁ་ཁ་ཚོ་ཡག་པོ་ཅིག་འགྲོ་མ་སོང་དྲན་སོང་ད་ཅིག་ཀློག་ཨ། ལྷུག་ལྷུག་ཅིག་ནི་ཀློག་གི་ཡོད་མ་རེད། ལགས་སོ། ག་ལེ་ག་ལེ་ཀློག་འཇུག་སེམས་འདི་ནི་ཕན་ཡོན་དེ་དག་དང་ལྡན་པར། འཐད་པར་རིམ་པ་དང་བཅས་པར་བྱང་ཆུབ་སེམས་དཔའི་ལག་ད་ང་ནས་འདི་ནས་བྱུང་མ་སོང་། ཚིག་གཉིས་གཉིས་གསུངས་པ་གི། ཡོ་ཆ་རི་པིཊ་ཅིག་ག་ལེ་ག་ལེ་ཀློག་གི་ཡོད་མ། ལགས་སོ་ལགས་སོ། ཨ་ནི་གང་ནས་གཞི་ནས་ཡང་བསྐྱར་འགྲོ་གིན་ད་གི་ལགས། ཀློག་ཀློག་ཀློག་གི་ཡོད་མ། གནད་འགག་ཡོད་མ། བྱང་ཆུབ་སེམས། བྱང་ཆུབ་མ་དགོངས་དག་འཇུག་སེམས་འདི་ནི་ཕན་ཡོན་དེ་དག་དང་ལྡན་པར། འཐད་པར་རིམ་པ་དང་བཅས་པར་བྱང་ཆུབ་སེམས་དཔའི་ལག་བཟང་གི། ད་ངས་འདི་བྱུང་མེད། ལག་བཟང་གི་ནུས་ཤུགས་པའི་སྨོན་ལས་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་སོ། གང་གི་ཆེད་དུ་ན་ཉན་ཐོས་རིགས་མ་ངེས་པ་ཁ་ཅིག་ཁ་ཅིག་ཆོས་ག་འདྲ་རེད། ད་འདི་ནི་ངས་དཔྱད་སྟངས་དེ་ཡག་པོ་བྱུང་མི་འདུག་གི་ཞིག་ལ། ཨོ་རྒྱ་ཆེན་པོ། ལ་རྒྱ་ཆེན་པོ། རྒྱ་ཆེན་པོ་སོགས་པ་ལ་འཇིགས་ཤིང་། ཐེག་པ་ཆེན་པོ་ལ་སེམས་ལོག་ནས་ཉན་ཐོས་ཀྱི་བྱང་ཆུབ་དོན་དུ་གཉེར་བར་དམན་པ་ལ་སྨོན་པའི་སེམས་ཅན་གྱི་དོན་གྱི་ཕྱིར་ཏེ། དམན་པ་ལ་སྨོན་པ་ལོག་ནས་ཐེག་པ་ཆེན་པོ་ལ་འགོད་པའི་ཕྱིར་དུ་གསུངས་སོ། གཉིས་པ། འགྲིག་སོང་། ཨ་ལ་ལགས་སོ། འདི་སྤྱི་ཚོགས་ཀྱི་འདི་ཀློག་ཐོག་ཏུ་འགྲིག་ཤག་ད་ཡི་གེ་དང་པོ་སྦྱོར་བའི་སྐབས་ལ་ཡིན་ན། ད་འདི་ཚིག་རིང་པོ་དེ་ཚོ་ཏོག་ཙམ་ཀློག་ཁག་པོ་ཡོད་རེད། ཁྱོད་ཚོ་གི་གོ་བ་དེ་རག་ཡོད་མ་རེད། གོ་བ་དེ་མ་རག་དུས་ཀློག་ཁག་པོ་ཡོད་རེད། འདི་ལ་ཅིག་གི་ལ་ཡིན་ད། ཕ་ཕྱོགས་དེ་ནས་ལས་ངས་ཅིག་ཀློག་ན་ཕ་ཕྱོགས་དེ་བ་བཟོ་བཅོས་ཅིག་རོགས་གཏོང་ཡིན་གཏོང་ཡིན་ད། ཁྱོད་རང་ཚོ་ལྟ་ཤོག་དེའི་ཚིག་དེ། ངས་གི་ཀློག་ཐོག་འོ་འདྲ་ཅིག་ཀློག་ཡིན་རོ། འཇུག་སེམས་དེ་ནི་ཕན་ཡོན་དེ་དག་དང་ལྡན་པར། ཁྱོད་རང་ཚོ་གཞན་པ་གཅིག་ཀློག་པའི་སྐབས་ལ་ཁྱོད་རང་ཚོ་དེ་མཉམ་དུ་ཀློག་ཤོག་ཨ་ནི་རྗེས་མ་སུས་ཀློག་འདུག་ཡིན་ན་དེ་ཀློག་མཉམ་དུ་ཀློག་ཤོག་ད་ཨ་ནི་ད་རང་ལ་ཡར་རྒྱས་འགྲོ་འགྲོ་རེད། འཐད་པ་རིགས་པ་དང་བཅས་པར། བྱང་ཆུབ་སེམས་དཔའ་ལག་བཟང་གིས་ནི་ཞུས་པའི་མདོ་ལས། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་སོ། གང་གི་ཆེད་དུ་ན། ཉན་ཐོས་རིགས་མ་ངེས་པ་ཁ་ཅིག་ ཚོགས་རྒྱ་ཆེན་པོ་རྫོགས་པ་ལ་འཇིགས་ཤིང་། ཐེག་པ་ཆེན་པོ་ལ་སེམས་ལོག་ནས་ཉན་ཐོས་ཀྱི་བྱང་ཆུབ་དོན་དུ་གཉེར་བ་དམན་པ་ལ་མོས་པའི་སེམས་ཅན་གྱི་དོན་གྱི་ཕྱིར་ཏེ། དམན་པ་ལ་མོས་པ་དོར་ནས་ཐེག་པ་ཆེན་པོ་ལ་འགོད་པའི་ཕྱིར་དུ་གསུངས་སོ། བའོ་ས་ལ་བཏགས་ད་ན་རོ་དོ་ག་ས། བའོ་ས་ལ་བཏགས་ད་ན་རོ་དོ་ག་ས་ལྡོག་ཟེར་བའི་སོ་ལབ་དོ། འདི། ས་ལ་བཏགས་ད་ན་རོ་དོ་ག་ས་ལྡོག་པ་བཀྱག་ལབ་དོ། ངེད་ཚོ་གི་ལྡོག་པ་བཀྱག་ལྡོག་པ་བཀྱག་ལབ་དོ། ཡེ་དེ་རོ། ལྡོག་ལྡོག་ཟེར་ལབ་དོ་དེ་རོ། ཀློག་ཟེར་ལབ་ཡ་ཡོད་མ་རེད། ས་ལ་བཏགས་སླ་ན་རོ་སློ་ག་ཀློག་ལབ་ཡ་ཡོད་མ་རེད། ལྡོག་པ་བཀྱག་ལབ་དོ། ངེད་ཚོ་ཤེས་རབ་སྙིང་པོའི་ལྡོག་པ་བཀྱག་འདུག་ཨ་ནི་གཅིག་གཅིག་གཅིག་གི་ལྡོག་པ་བཀྱག་འདུག་ལབ་དོ། ཡི་གེ་དེ་རེད། བར་ཆད་ལམ་སེལ་ལ་ལྡོག་པ་བཀྱག་ཨོ་དེ་དེ། ལ་ལྡོག་ཕྱོགས་ལབ་ཡ་གཅིག་པ་རེད། ལྡོག་ཕྱོགས་ལ་ནི། དེ་རེད། ལྡོག་ཕྱོགས་ལྡོག་ཕྱོགས་ཟེར་ཡ། ལྡོག་ཕྱོགས་རེད། ལྡོག་ཕྱོགས་ཨ་ལེ། ཨོ་ཡ་ད་དེ་འོ་དེ། འདི་ལུང་དགོས་པ་ལས་དའོ་ག་ན་རོ་དགོས་ད་དགོས་ལས་འདི། ཚིག་འདི་ཆོས་ཚིག་ལ་མང་ང་མ་སྤྱི་བཏང་གི་བེད་སྤྱོད་བྱེད་དགོས་རེད། ཨ་ནི་འདིའི་དོན་དག་འདི་ག་ལ་ལབ་པ་ལབ་དགོས་རེད། འདི་དེ་རེད། ད་ངེད་ཚོ་གི་ནམ་རྒྱུན་དམག་འཁྲུག་ལ་བེད་སྤྱོད་ག་རེ་གཏོང་རེད་ཟེར་ན། བའོ་ཀ་ན་རོ་ཀོ་ད་བཀོད་ཟེར་བ་དེ་ཚད་དེ་མ་གཏོགས་བེད་སྤྱོད་ཁྱོན་ནས་གཏོང་མ་རེད་ང་ཚོ་གི། ཁྲི་ལ་བཀོད་སོང་ཟེར་ལབ་འདུག་ཁྲི་ལ་བཀོད་སོང་ཀྱེ་ཀྱེ་ཀྱེ་བཀོད་སོང་ཟེར་ལབ་འོང་དུས་གོང་ལ་བཞག་ཡག་འདྲ་བོ་དེ་ཚོ་ལ་བཀོད་བཀོད་ལབ་འདུག་བའོ་ཀ་ན་རོ་ཀོ་ད་བཀོད། past tense དེ་རེད། ཨ་ནི་present tense ལ་ད་ལྟ་བའི་ཚིག་ལ་འའོ་ག་ན་རོ་འགོ་ད་འགོད་ཟེར་ལབ་རེད། future tense ལ་དའོ་ག་ན་རོ་དགོ་ད་དགོད་ལབ་རེད། འདི་མ་འོངས་པའི་གི་ཚིག་རེད། ལུང་དགོས་པ་ཟེར་ལབ་དུས་དེ་འོག་ལ་འབྲི་གི་ཡིན་ལབ་རེད། ཡི་གེ་དེ་མར་འབྲི་གི་ཡིན་ལབ་རེད། དགོད་ཟེར་དུས། འདི་tense དེ་མ་འོངས་པའི་གི་ཚིག་རེད་དེ། ལས་ནས་ལ་ཡ་འདི་ང་ཚོ་རྒན་ལགས་ཀྱིས་བཀོད་པ་ལ་འདི་བསྐོ་བཞག་ག་ཅིག་ལབ་དགོས་རེད། འདིའི་དོན་དག་ད་རང་རེད། བསྐོ་བཞག་ཅིག་ཟེར་ཡ་དེ། བསྐོ་བཞག་ལབ་ན་ཨ་པོའིན་ཊི་བྱེད་ལབ་དགོས་རེད། ཨོ་དེ་གོ་དོན་རང་མ་རེད་ད་ལྟ། ཨོ་བསྐོ་ཟེར་བ་དེ་ཡི་གེ་དེ་ཡང་ས་ཡོད་རེད། འདི་ཡི་གེ་ད་ཆ་འདི་མ་རེད། བཀོད་སོང་། ཕྱེ་མར་བཀོད་སོང་ཟེར་ལབ་འདུག་ཕོར་པ་ནང་ལོགས་ལ་ཕྱེ་མར་བཀོད་སོང་ཟེར་ཡག་འདྲ་བོ་འདྲ་བོ་ཡར་བླུགས་བླུགས་ནས་བྱིན་འདུག་དེ་ལ། ང་ཚོ་འདི་བེད་སྤྱོད་གཏང་གི་བསམ་པ་ལ་ང་རང་བེད་སྤྱོད། བྱུས་བར་བས་དགེ་བཤེས་ལགས་བྱུས་བར་ལ་ཡོད་དང་ང་ཚོའི་ཕལ་སྐད། ད་ལྟ་དགེ་བཤེས་ལགས་ཀྱིས་དཔེ་མཚོན་བཞག་སྟངས་ལ་བྱུས་བར་ལ་ཡིན་ན་ལ་ནི་གོ། ད་ལྟ་དེ་བྱས་པ་ཡིན་ན་ད་ལྟ་དེ་བྱས་པ་ཡིན་ན་དེ་རེད། ཡི་གེ་འབྲི་བ་རང་རེད། ད་འབྲི་གི་ཡིན་ཟེར་ལབ་པ་རེད། བཀོད་ཟེར་དུས་དེ་ལ་གཏོང་ཡིན་ཟེར་ལབ་པ་རེད། ལེ་ལོས་ལོས་ལོས། ཨ་ནི་དེ་ནས་འའོ་ད་ཐ་ཐད་ལ་འདི་ནི་འཐད་པ་དང་བཅས་པ་ལ་ནི་འདི་སྒང་ལ་ལབ་རྒྱུ་ད་ག་རང་རེད་ལབ་དེ། འའོ་ད་ཐ་ཐད་ལ་དེ་སྤྱིར་བཏང་གི་ང་ཚོ་ཚིག་འདི་ནམ་རྒྱུན་ག་འདྲས་བེད་སྤྱོད་བྱེད་དགོས་རེད། ག་འདྲས་རེད། ཆོས་ཚིག་རང་ཆགས་དགོས་རེད། ཡང་ནམ་རྒྱུན་ཕལ་སྐད་ནང་བཤད་ན་ག་འདྲས་རོ་བཤད་དགོས་རེད། འདི་ཚིག་དེ་ཕལ་སྐད་ནང་ལ་འདུག་ཨེ་འཐད་ཟེར་བ་དེ། ཨ་ལེ་མེད་ན་ཁྱད་མ་རེད་ལ་ནི་ད་ག་རང་རོ། འཐད་ཟེར་བ་དེ་ཕལ་ཆེར་ཡི་གེ་རང་རེད་ཤག་དེ་ཧ་ལམ། དགེ་བཤེས་ལགས་རྟགས་འཛིན་བཏང་དུས་ཙམ་འཐད་འཐད་འོང་འདི་རེད། དེ་མ་རེད་མ་འཐད་ཐ་ལ་ཐ་རེད། ཨ་ལ། ད་ས་ཐོག་ཏུ་དེ་རེད་པས་ཟེར་ལབ་པ་རེད་དེའི་སྐབས་ལ། འཐད་ཟེར་བ་དེ་འཐད་པ་དང་བཅས་པ་ཟེར་དེ་ད་ག་རང་རེད་ཟེར་ཡ་ཅིག་རེད། འདི་ཧ་ལམ་ཁྱོད་ཡི་གེ་རང་ཡིན་ས་རེད། འདི་ཕལ་སྐད་ནང་ཡོད། ལོས་ལོས། ཨ་ནི་དེ་བཞིན་གཤེགས་པ་ལབ་དེ་ང་ཚོ་ནམ་རྒྱུན་བའོ་ད་འགྲེང་བུ་དེ་དང་དེ་བཞིན་གཤེགས་པ་བྲིས་ཀྱི་འདུག་དེ་ཡང་བའོ་ད་འགྲེང་བུ་དེ་དང་ད་འགྲེང་བུ་དེ་ཁྱད་པར་ག་ཡོད་ན། དེ་བཞིན་གཤེགས་པ་དང་བདེར་གཤེགས་གཉིས་ལོགས་ཀ་རེད། བདེ་བར་གཤེགས་སོགས་སམ་གཤེགས་དེ་བདེར་གཤེགས་རོ། བའོ་ད་འགྲེང་བུ་དེ་གའོ་ཡ་འགྲེང་བུ་གཡེ་ག་ས་གཤེགས་རོ། བའོ་དེ་གཤེགས་ཟེར་ལབ་རོ། བདེ་བར་གཤེགས་ཟེར་ལབ་འོང་དུས་བདེ་བ་ཟེར་ལབ་འོང་དུས་ཨ་ནི་སངས་རྒྱས་ཀྱི་ས་དང་དག་པའི་ཞིང་ལ་བདེ་བ་ཅན་ཟེར་ལབ་རོ། དེ་ལ་གཤེགས་སོགས་ཟེར་དུས་དེ་ལ་འགྲོ་སོགས་ཟེར་ལབ་རོ། དེ་བཞིན་གཤེགས་པ་ཟེར་ལབ་དང་དེ། དེ་བཞིན་གཤེགས་པ། དེ་ཚང་མ་གཅིག་པ་ཆགས་ཀྱི་རེད། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ། སངས་རྒྱས་རང་གོ། ད་ཡིན་ནའི་བེད་སྤྱོད་བཏང་སྟངས་དེ་མ་གཞི་དོན་སྤྱི། དོན་སྤྱི་རེད། དོན་སྤྱི་རང་རེད། དོན་སྤྱི་རང་རེད། ལོས་ལོས་ལོས། ཐུགས་རྗེ་གནང་། སྐྱ་བཀོད་ཟེར་ལབ་རེད། ང་ཚོ་ཕ་ཡུལ་ཡིན་ན་དེ་འདྲས་ལབ་རེད། སྐྱ་བཀོད་ཟེར་ལབ་རེད། བསླབ་བྱ་འདྲས་རྒྱབ་ར། འདི་འདྲས་མ་བྱེད་འདི་འདྲས་བྱེད། འདི་འདྲས་འདི་འདྲས་བྱེད། འདི་འདྲས་མ་བྱེད་འདི་འདྲས་བྱེད་ཟེར་ལབ་ར། བསླབ་བྱ་དེ་འདྲས་རྒྱབ་ར། སྐྱ་བཀོད་ཟེར་བའི་གི་ཡི་གེ་དེ་འའོ་ག་ན་རོ་འགོ་ད་འགོད་ཟེར་བའི་གི་ཡི་གེ་དེ་འདས་པ་དང་past tense བེད་སྤྱོད་གཏོང་རེད། བའོ་ག་ན་རོ་བཀོ་ད་བཀོད་ལབ་རེད། སྐྱ་བཀོད་ལབ་རེད། ག་རེ་ཟེར་ན་བསླབ་བྱ་རྒྱབ་ར། འདི་འདྲས་འདི་འདྲས་མ་བྱེད་འདི་འདྲས་འདི་འདྲས་བྱེད་ཟེར་སྐད་ཆ་བཤད་དེ་ཡ་སོ། ཕྱེ་མར་ཕོར་པ་ནང་ལ་ཨེ་འདྲས་བླུགས་དུས། ཕྱེ་མར་ཕོར་པ་ནང་ལ་བཀོད་སོང་ལབ་རེད། ཨེ་འདྲས་བྱས་ནས། ཨ་ནི་དེ་དུག་ལོག་དེ་ཚོ་ཕར་བསྡམས་ནས་ཅིག་བཟོ་ལྟ་ཡག་པོ་བཟོ་ནས་འདྲས་ཕར་བསྡམས་རོགས། ཕྱེ་བཀོད་ཟེར་ལབ་རེད། གོ་བརྡ་དེ་འདྲས་བྱས་ཏེ་དེ་ལྐུགས་ཟེར་བའི་སྒུག་ཟེར་བའི་ཚད་དེ་བེད་སྤྱོད་མང་པོ་གཏོང་རེད། ད་འཐད་པ་ཟེར་བ་ད་ཧ་ལམ་ཧ་ལམ་ར་ཡི་གེ་རང་ཡིན་ས་རེད། དེ་ཞེ་དྲག་སུ་གོ་ཡ་མི་འདུག་ལགས་སོ་ལགས་སོ། དགེ་བཤེས་ལགས་འཐད་པ་ལབ་ན་ང་ཚོ་བློ་ལ་འཐད་པ་ལ་ཡོད་དེ་མ་རེད། ད་རོ་རེད། ཨོ་དེ་འཐད་པོ་བྱུང་སོང་ད་ལབ་ད་ད་རོ་རེད། གཡོ་ཅན་ལ་ཡ་དེ་ག་རོ་རེད། ང་ཁྱོད་རང་ལ་རྒྱབ་སྐྱོར་ཡོད། ང་དེ་མོས་མཐུན་ཡོད་ཟེར་ལབ་དོ། དེ་འཐད་པོ་བྱུང་སོང་ད་ཟེར་ལབ་དོ། སེམས་ནང་ལ་ད་ཁྱོད་ཅིག་ལབ་རོ། ཨོ་དེ་བློ་ལ་འཐད་པོ་བྱུང་སོང་ད་ལབ་དོ། མི་ཁ་ཤས་ཅ་ལག་འདྲ་འདྲ་འདྲ་བོ་ཅིག་བཞག་བྱེད་དུས་ཁ་ཤས་ག་འདྲ་འདུག་ཟེར། དེ་བློ་ལ་འཐད་པོ་བྱུང་སོང་ད་ཡག་པོ་བྱུང་སོང་ད་ཟེར་ལབ་དོ། ཨ་ལས། འོ་དེ་དུས་བེད་སྤྱོད་གཏོང་རེད། འཐད་པོ། ཡང་ཅིག་ཨིན་ཇི་ནང་ག་རེ་ལབ་ཟེར་འདི་ལ། ཨིན་ཇི་ཡོད། བློ་ལ་འཐད་པོ་ལབ་ན། I think like to agree དོ། ཨ་ལས་ལགས་སོ་ལགས་སོ། Convince དོ་ཅི་ཟེར། I think. ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ཟེར་བ་དེ་ངེད་ཀྱི་རྟགས་ཀྱི་དབྱིན་ཇིའི་ནང་ལ་ག་རེ་སླེབས་འདུག་ང་རང་སོ་སོ་བེད་སྤྱོད་བྱེད་སྟངས་ངོ་མ་རང་འདི་ཡིན་སྲིད་ཀྱི་རེད་དང་། ཁག་པོ་རེད་ཤག་ད་དེ། Reasonable ཟེར་ཡག་འདྲ་བོ་ལབ་འདུག་ཏག་ཏག་ཏག་དེ་དེ་པ་ངེད་ཀྱི་ལྟོས་ར། Agreeable, suitable ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་རེད། མཚམས་མཚམས་ལ་སུ་ཡོད་པོ་ལ་བྱས་ཡོད་རེད། ཅ་ལག་ཅིག་དེ་ལ་བཞག་ནས་དེ་འཐད་པོ་བྱུང་སོང་ད་ལབ་འདུག་འཐད་པོ་ལབ་ན་ straightforward རེད། འཐད་པོ་ལ་འགྲེལ་བཤད་དཔེ་མང་འདུག་ད་འཐད་པོ་ལབ་ན། དེ་འདྲས། Straightforward. ད་ད་ལྟ་དེ་སླེབས་ཡ་དེ་སླེབས་འདུག Logic, valid. ད་ལྟ་འདི་ context དེ་ལ་འདི་རེད་ཤག I mean, Agreement. Agree, agreement. Agreement སླེབས་པ་རེད། མཚམས་མཚམས་བློ་ལ་འཐད་སོང་ཟེར་ལབ་རོགས། ད་ལྟ་དེ་ agreement རོ་སླེབས་པ་རེད། ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ད་ག་རང་གསུངས་འདུག་ད་ང་ agreement བྱེད་ཀྱི་ཡིན་ལབ་པ་རེད། ད་ལྟ་དེ་འཐད་པ་ལགས་སོ། ཡིན་ཟེར་ལབ། ལགས་སོ། གཡོ་ཅན་རྒན་གྱིས་བྱེད་འདོད་དོ། གཡོ་ཅན་རྒན་འགྲོ་འགྲོ་བྱེད་འདུག་ད་བོད་ཡིག་ད་དེ་མར་ཀློག་ཡིན་ད། ཡག་པོ་བྱུང་སོང་། དེ་གོ་བ་རག་སོང་། ད་ག་རེ་ཟེར་ན་དགེ་བ་སྒྲུབ་པ། དགེ་བ་སྒྲུབ་པའི་གི་བྱེད་ལས་མཐའ་ཡས་པའི་གི་ཕན་ཡོན་ཆེ་བ་ཟེར་ལབ་འདུག་ད་ག་རེ་ཟེར་ན། ད་རིགས་པས་གི་སྒྲུབ་དགོས་ཡོད་རེད་བ། ག་རེ་ཟེར་ན་ད་ཡིན་པ་གྱིས་ཟེར་བ། མི་དེ་གི་སངས་རྒྱས་ཀྱི་གསུང་ཡོད་ཡག་གྱིས་ད་ཁྱོད་རང་ད་དེ་ཡོད་རྒྱུ་གྱིས་ཟེར་བ། ཡིན་ན་ཡང་ད་ཁྱོད་རང་རིགས་པ་ཁྱེར་ཤོག་ཟེར། ད་ reasonable ད་རྒྱུ་མཚན་ཁྱེར་ཤོག་ཟེར་ལབ་པ་རེད། ད་ཁྱོད་རང་རྒྱུ་མཚན་ཁྱེར་ཤོག་ཟེར་ལབ་དུས་ད་རྒྱུ་མཚན་བཤད་དགོས་རེད། སྨོན་སེམས་ཀྱི་ཕན་ཡོན་ཐོབ་པའི་གི་འཐད་པ་ཟེར། སྨོན་པ་སེམས་བསྐྱེད་ཟེར་བ་དེ་དང་པོ་བཤད་འདུག་ད་དེ་ལ་ཕན་ཡོན་ཡོད་རེད། ད་ངས་རིགས་པས་གི་སྒྲུབ་ཀྱི་ཡིན་ཟེར་བ། ད་ཐམས་ཅད་དེ་སངས་རྒྱས་ཀྱི་གསུང་དུ་མར་ལོངས་གྲོགས་བྱེད། ད་རིགས་པས་སྒྲུབ་ཡིན། འཐད་པ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། ད་མི་ཁ་ཤས་འདྲ་འདུག་ཨ་ཟེར། མི་ཁ་ཤས་མགོ་ན་བསྡད་པ་ཙམ་དེའི་གི་སྡུག་བསྔལ་མེད་པ་ཅིག་བཟོ་དགོས་བསམ་པའི་གི་བསམ་བློ་ཅིག་ཡོད་པ་ཡིན་ན། དེ་ལ་ཕན་ཡོན་དཔག་ཏུ་མེད་པ་ཡོང་གི་རེད་ལབ་འདུག་ཨ་ཟེར། ཨ་ནི་ད་ལྟ་དེ་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་གི་སྡུག་བསྔལ་ལས་བྲལ་ཡིན་ལབ་པར་ཡོད་དུ་ཡོད་ཟེར། ཕན་ཡོན་ཡོད་པ་དེ་ཡང་གྲངས་ཅིག་ཡོད་ས་རེད། ཁོ་རང་ག་རེ་ཟེར་བ་ཡིན་ན། གྲངས་ཆུང་ཆུང་སུ་འདུག་དེ་བ་ལ་ག་རེ་ལབ་འདུག་ཨ་ལས། ཡང་དེ་འདྲས་ཅིག་ར་ཡོད་ས་རེད། དེད་དཔོན། དེད་དཔོན་མཛའ་བོ་གི་བུ་མོ་ཟེར་བ་ཅིག་ཨ་ནི་དེའི་གི་ཁོ་བསམ་བློ་འདྲ་བོ་དེ་འདྲས་གཏོང་ཡོད་ས་རེད། མི་གཞན་དག་གི་མགོ་ན་ཚ་དེ་ཚོ་མེད་པ་ཅིག་བྱུང་བ་ཡིན་ན་དཔེ་མི་སྲིད་པའི་ཡག་པོ་རེད་ཟེར་བསམ་བློ་གཏོང་། འོ་དེའི་བསམ་བློ་དེ་དཔེ་མི་སྲིད་པའི་གི་ཡག་པོ་རེད། ཁྱོད་རང་མི་ལ་ཕན་སེམས་རེད། དེའི་དགེ་བ་དཔག་ཏུ་མེད་པ་བྱུང་གི་རེད་ཟེར་ནས་གསུངས་ཡོད་ས་རེད་སངས་རྒྱས་ཀྱིས། དེ་ལ་ཡོད་རེད་ལབ་འདུག་ཟེར། མི་གཅིག་གི་མགོ་གཅིག་ན་དེ་ཆོག་དེ་དྲག་པ་དྲག་ན་བསམ་པ་ཡིན་ན་དེ་ལ་ཕན་ཡོན་དཔག་ཏུ་མེད་པ་ཡོད་རེད་ལབ་འདུག་ད་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་སྡུག་བསྔལ་ལས་བྲལ་གི་བསམ་མནོ་དེ་ཡོད་པ་ཡིན་ན། ད་ཕན་ཡོན་དཔག་ཏུ་མེད་པ་ཡོད་དུ་ཡོད། མི་གཅིག་ན་ཚ་མེད་པ་བསམ་ན། བསམ་པའི་གི་སྐབས་སུ་ཕན་ཡོན་དཔག་ཏུ་མེད་པ་ཡོང་གི་རེད་ལབ་འདུག་དེ་ཡོད་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བྲལ་བ་བསམ་པ་ཡིན་ན་ཡོད་དུ་ཡོད། རོ། ཤོ་ལོ་ཀ་དང་པོ་དེ་གཅིག་རོ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར། ཀླད་པ་ཟེར་བ་དེ་མགོ་ལ་ཟེར། མགོ་ཡི་ན་ཚ་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། བསལ་ལོ་ཟེར་བ་དེ་རི་མུབ་སྐད་ཆ་རེད་རོ། ག་རེ་ཟེར་ན་ན་ཚ་དེ་རི་མུབ་བྱེད་དགོས་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། ཕན་འདོགས་བསམ་པ་དང་ལྡན་པ། ཕན་ཐོགས་དགོས་བསམ་པའི་བསམ་པ་ཡོད་པ་ཡིན་ན་ཟེར་བ། ད་ངས་ཕན་ཐོགས་དགོས། མགོ་ཡི་ན་ཚ་དེ་མེད་པ་བྱེད་ཡག་གི་ཆེད་དུ་ངས་ཕན་ཐོགས་དགོས་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། བསོད་ནམས་དཔག་མེད་ལྡན་གྱུར་ན་ཟེར། དེ་ལ་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད་ལབ་འདུག་དེ་ཡོད་ན་ཟེར་ལབ་རོ། བསོད་ནམས་དཔག་ཏུ་མེད་པ་ལྡན་གྱུར་ན་ཟེར། ཁོ་ལ་བསོད་ནམས་དཔག་ཏུ་མེད་པ་ཅིག་ཡོད་པ་ཡིན་ན། ཨ་ནི་སེམས་ཅན་རེ་རེ་མི་སྟེར་བ། ད་སེམས་ཅན་གྲངས་ཀ་ཁྱོན་ནས་ཡོད་མ་རེད། འཁོར་བ་ལ་རེ་རེ་བཞིན་དུ་མི་སྟེར་བ། མི་སྟེར་བའི་གི་སྡུག་བསྔལ་ཡོད་རེད། ཁ་ཤས་ན་ཚ་དང་། ཁ་ཤས་སེམས་ཀྱི་དཀའ་ངལ། ཁ་ཤས་ལུས་ཀྱི་དཀའ་ངལ། དཀའ་ངལ་འདྲ་མི་འདྲ་ཡོད་རེད། སེམས་ཅན་རེ་རེ་མི་སྟེར་བ། དཔག་ཏུ་མེད་པ་བཟའ་འདུག་ཅིང་། དཔག་ཏུ་མེད་པ་ཟེར་གྲངས་ཀ་ལ། Can't list ལབ་མེད་འདྲ། དཔག་ཏུ་མེད་པ་ཟེར་དུས་ཕལ་ཆེར་ can't list འདྲ་བོ་ཅིག་ཨེ་འདྲའི་གི་སྡུག་བསྔལ་དེ་བསལ་ཟེར་བ་དེ་རི་མུབ་བྱེད་དགོས་བསམ་པའི་གི་བསམ་བློ་དེ་རེད་བ། ཅོག་ཅོག་ཟེར་བ། རེ་རེ་འོང་ཡོན་ཏན་དཔག་ཏུ་མེད། དེ་འདྲའི་གི་བསམ་བློ་གཏོང་བ་ཙམ་གྱིས་རེ་རེ་ལ་ཡོན་ཏན་དཔག་ཏུ་མེད་པ་ཡོང་རེད་བ་ཟེར། གྲུབ་པར་འདོད་པ་སྨོས་ཅི་དགོས་ཟེར་རོ། ད་རང་ཉིད་ཀྱི་རེ་རེ་ལ་ཨེ་འདྲའི་གི་སྡུག་བསྔལ་སེལ་ཡག་གི་ཆེད་དུ་བསམ་བློ་གཏོང་བ་ཡིན་ན་ཕན་ཡོན་དཔག་ཏུ་མེད་པ་ཡོང་གི་རེད་ལབ་འདུག་ཟེར། ད་ད་ལྟ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་བྲལ་བ་གི་ཆེད་དུ་གྲུབ་པར་འདོད་པ་སྨོས་ཅི་དགོས། ད་གིན་དེ་ཁོ་ག་རེ་ཟེར་ན་དེ་ཀྱི་རོ་རྨོངས་པ་སེམས་ཅན་ཟེར་བ་དེ་གི་ཨ་ནི། གཞན་གྱི་ན་ཚ་མེད་པ་བྱུང་ན་ཡག་པོ་རེད་བསམ་པའི་གི་བསམ་བློ་ཀྱི་རོ། ད་ཁོ་གི་སྡུག་བསྔལ་ཐམས་ཅད་མེད་པ་བྱེད་ཀྱི་ཡིན་ལབ་རོ། བྱང་ཆུབ་སེམས་ཀྱི་སྡོམ་པ་བླངས་བྱས་ནས་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ངས་མེད་པ་བཟོ་གི་ཡིན་ལབ་རོ། དེ་འདྲའི་གི་གྲུབ་པར་འདོད་པའི་གི་བསམ་བློ་ཅིག་ཡོད་པ་ཡིན་དུས་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཕན་ཡོན་དཔག་ཏུ་མེད་པ་ཡོད་དུ་ཡོད་རོ། དེ་བྱས། ཨ་ནི་དེའི་འོག་ལས། ཅིག་ཀློག་ཡི་གོ་ཁྲེས་ད། ད་ཆ་ཚོ་དེ་མི་འདུག་ད། ཡ་ད་དོགས་པ་མཐོང་ཡ་མེད་ཀྱོག་དེ་ཚོ་ད་ལབ་མེད་ད། སློབ་གཙོ་ཅིག་ཀློག་ཤིག་ད། གཉིས་པ། རིགས་པས་སྒྲུབ་པ་ལ་གཉིས། སྨོན་སེམས་ལས། མ་རེད་མ་རེད་ཡ། དེ་ཕོ་མཛའ་བོའི་བུ་མོ་ཟེར་ཡ་དེ། གང་གི་དེ་རེད། དེ་ཕོ་མཛའ་བོའི་བུ་མོ་ཟེར་ཡ་སོ། དེ་ཕོ་མཛའ་བོ། རྩ་བརྒྱད་ང་ཚོ། ཨ་ལེ་ལེས་ལེས་ཨ་ལེ་ལེས་ལེས། དེད་དཔོན་མཛའ་བོའི་བུ་མོ་ལྟར། དམིགས་རྣམ་རྒྱ་ཆུང་བ་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་སེལ་ལོ་སྙམ་དུ་བསམ་ན་ཡང་གཞན་ལ་ཕན་འདོགས་པའི་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་དང་ལྡན་པར་གྱུར་ན་སེམས་ཅན་རེ་རེ་ཡི་མི་བདེ་བ་དཔག་ཏུ་མེད་པ་སེལ་བར་འདོད་ཅིང་། སེམས་ཅན་རེ་རེའང་སངས་རྒྱས་ཀྱི་ཡོན་ཏན་དཔག་མེད་ཅན་དུ་འགྲུབ་པར་འདོད་པ་ལ་བསོད་ནམས་མཐའ་ཡས་པ་ཡོད་པ་སྨོས་ཅི་དགོས་སོ། འོ་དེ་རེད། ད་ངེད་ཚོ་རྗེས་མ་མ་འོངས་པ་ལ་སྤྱོད་འཇུག་རྩ་བ་དེའི་སྟེང་ནས་གོ་ཐུབ་ན་ཀྱེ་གོ་ཀྱེ་མ་གོ་ན་འགྲེལ་བ་དེ་ཏག་ཏག་བྱས་ན་གསལ་འོང་འདུག་ཨ་ནི་ཁྱོད་རང་ཚོ་ཏག་ཏག་བྱེད་རོགས། ད་དེ་འོང་དེ་ད། ཨ་ནི་གཉིས་པ་ཟེར། ལྷག་པའི། ཡ་ལ། དགོངས་དག་དགོངས་དག་ས་མ་བཏགས་སྨ་ན་རོ་སྨོན་ད་ས་མ་བཏགས་སྨ་ན་རོ་སྨོས་ས་སྨོས་ལ་དེ། དོན་དག་ག་རེ་འདྲ་བོ་འདྲ་བོ་རེད་ཡ། དེ་ན་ད་ས་དེ་གཅིག་རྦད་མ་འདྲ། རྦད་དེ་ལོག་རེད་ད། ན་བྲིས་པ་ཡིན་ན་ཝིཤ་ཟེར་བ་དེ་སླེབས་དགོས་རེད། སྨོན་ལམ་རྒྱག་པ་ཟེར་ལབ་དང་ང་སྨོན་ལམ་རྒྱག་ག་འགྲོ་གི་ལབ་དང་ས་མ་བཏགས་སྨ་ན་རོ་སྨོ་ན་སྨོས་ཟེར་དུས་ལབ་པ་ལབ་རེད། ཊོག་ཟེར་ཡ་འདྲ་བོ། སྨོས་ཅི་དགོས་ལབ་ག་དགོས་རེད་ཟེར་ལབ་ཡ་དེ་ལབ་དགོས་ཡ་ཁོ་རང་མི་འདུག་ཟེར་ལབ་རེད་ད། ད་སྨོས་ཅི་དགོས་ཟེར་དུས་ལབ་དགོས་ཡ་མི་འདུག་ཟེར་ལབ་རེད་ད། ཨ་ནི་ང་ཚོ་སྤྱིར་བཏང་གི་ལབ་ཡ་དེ་ས་མ་བཏགས་སྨ་ར་བཏགས་ཀྱི་ཅིག་ལབ་དགོས་མ་རེད། སྨྲས་པ་ལ་ས་མ་བཏགས་སྨ་ར་བཏགས་སྨྲས་ད་སྨྲས་ཅིག་ལབ་དགོས་མ་རེད། ཨོམ་དེ་ལབ་རེད་ཨོ། སྨོས་ཟེར་བ་དེ་གཅིག་པར་ད་ལྟ་ས་མ་བཏགས་སྨ་ན་རོ་སྨོ། སྨོས་ཅི་དགོས་ཟེར་བ་དེ་ཁ་ལ་ལབ་པའི་གི་དོན་དག་རང་རེད། ལབ་དགོས་ཡ་མི་འདུག་ཟེར་ཡ་ཅིག་རེད་དེ། ཨ་ལས་ལོས་ལོས། ལོས་ལོས་ཅི་ན། ལྷག་པའི་གི་ཕན་སེམས་གཞན་མེད་པ། ད་འདི་ལས་ལྷག་པའི་གི་ཕན་པའི་གི་བསམ་བློ་ཡོད་མ་རེད་ཟེར་རོ། ཁྱོད་རང་ཚོ་ཕན་པའི་བསམ་པ་ཟེར་ན་མ་ཟེར་ན། བྱང་ཆུབ་སེམས་ལས་ལྷག་པའི་གི་ཕན་པའི་བསམ་པ་ཅིག་བཞག་ཡ་རག་མ་རེད། ད་ཁྱོད་རང་ཕན་སེམས་ག་དང་ག་ཡིན་ལབ་པ་ཡིན་ན་བྱང་ཆུབ་སེམས་ལས་ལྷག་པའི་གི་ཕན་པའི་བསམ་པ་ཅིག་བཞག་ཡ་ཡོད་མ་རེད་རོ། ད་འདི་རོ་ང་ཚོ། ཁྱོད་རང་ཚོ་འདི་གི་ཚིག་འདི་ཚོ་ནང་ལ་ཚེ་འདི་ལ་ཕན་ཡག་གི་གང་འདུག་ཕྱི་མ་ལ་ཕན་ཡག་གང་འདུག་ལབ་པ་ནང་བཞིན་དོན་དག་དེ་སླེབས་འདུག་དང་མི་འདུག་སླེབས་མི་འདུག་ན་དྲི་བ་གཏོང་དང་ང་ཚོ་ཌིས་ཀ་སི་བྱེད་བྱེད་བྱེད་པ་ཡིན་ན་ཨ་ནི་སྤྱོད་འཇུག་ཆེན་པོ་གི་རིགས་པ་དེ་ཆ་ཚང་རག་རོགས་ང་ཚོ། ག་རེ་ཟེར་ན་འདི་གི་གཞུང་དོན་དག་ནས་གླེང་གླེང་བྱས་ནས་ཨ་ནི་དེའི་རིགས་པ་དེ་ང་ཚོ་ལ་ཕན་ཐོགས་ག་ཚད་འདུག་འདི་ད་ལྟའི་དུས་ལ་འགྲོ་གི་འདུག་དང་མི་འདུག་སོ་སོ་ལ་སྦྱར་བྱས་ནས་བྱས་པ་ཡིན་ན་ཨ་ནི་དངོས་གནས་ཀྱི་སླེབས་རེད། སོ་སོ་ལ་སྦྱར་ནས་མར་བསམ་བློ་གཏོང་བ་ཡིན་ན། ད་དེ་ཡིན་ད། འདི་ལས་ལྷག་པ་ཞིག་ཡོད་མ་རེད། མི་གཞན་པ་ཅིག་དེ་ལས་ལྷག་པ་ཡོད་དུ་ཡོད་ཟེར། ཕ་མེས་ཀྱི་བུ་ཕྲུག་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད་བ་ཟེར། ཨ་ནི་དེ་ལས་ལྷག་པ་རེད་བ་ཟེར། བྱང་ཆུབ་སེམས་ལས་ལྷག་པ་རེད་བ་ཟེར་ལབ་སོང་བ་ཡིན་ན་ཕར་དེ་ལབ་རེད། ཕའམ་ཡང་ན་མ་ཡང་རུང་། སུ་ལའང་དེ་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། དེ་འདྲ་ཡོད་རེད་པས། ཡོད་ཁོ་རང་ཡོད་མ་རེད། ཕ་དང་མ་ཡིས་སོ་སོའི་བུ་ལ་ཕན་སེམས་འདི་ནང་བཞིན་ཡོད་མ་རེད། སུ་ལའང་དེ་འདྲའི་ཕན་སེམས་ཡོད། ཕ་མ་སུ་ལའང་དེ་འདྲའི་ཕན་སེམས་ཡོད་རེད། ཡོད་མ་རེད། ལྷ་ཡིན་ན་དེ་འདྲའི་ཕན་སེམས་ཡོད་མ་རེད། དྲང་སྲོང་ཟེར་བ་དེ་སྒོམ་རྒྱབ་བསྡད་མཁན་དེ་ཚོ་མེད་རོ། ང་ཚོ་རྒྱ་གར་ལ་དེ། ས་དྷུ་པ་པོ་དེ་འདྲ་འདུག་སྒོམ་རྒྱབ་བསྡད་མཁན་དེ་ཚོ་ལ་དྲང་སྲོང་ལབ་རོ། འདི་ཚོ་ལ་ཡོད་མ་རེད། ཚངས་པ་ཟེར་བ་དེ་ད་ལྷ་ཚངས་པ་དེ་དེ་ཚོ་རོ། འདི་ཚོ་ལ་ཕན་སེམས་དེ་འདྲ་ཡོད་མ་རེད། མེད་པའི་གི་རྒྱུ་མཚན་དེ་ག་རེ་ཤེས་ཡོད་ཟེར་ན། ཕ་དང་མ་ཡི་ཕྲུ་གུ་ལ་བརྩེ་བ་ད་ཡོད་རེད། བརྩེ་བ་མེད་ཀྱང་སུ་ཡོད་རེད། ཡིན་ན་ཡང་ཚེ་འདི་ཡི་བདེ་སྐྱིད་ཆེད་དུ་བརྩེ་བ་ཙམ་གྱིས་རེད་བ། དེ་བརྩེ་བ་དེ། ཨ་ནི་བྱང་ཆུབ་སེམས་ཀྱི་སྐྱེ་བ་ཕྱི་མ་ནས་བཟུང་ཨ་ནི་ཇི་སྲིད་མནར་མེད་བར་དུ་མ་འོངས་པ་ལ་དུས་ནམ་ཡང་སྡུག་བསྔལ་མ་མྱོང་བའི་གི་སངས་རྒྱས་ཀྱི་ས་ལ་འཁྲིད་ཀྱི་ལབ་ཡོད་རེད། ཨ་ནི་དེ་ཕན་སེམས་དེ་རྦད་དེ་ལོགས་ཀ་རེད་བ། བསམ་བློ་གཏོང་སྟངས་རྦད་དེ་ལོགས་ཀ་རེད་བ། ཕ་མའི་གི་བརྩེ་བ་དེ་དང་ཨ་ནི་བྱང་ཆུབ་སེམས་ཀྱི་སེམས་ཅན་ལ་བརྩེ་བ་ཟེར་བ་དེ་རྦད་དེ་ལོགས་ཀ་རེད་ཟེར། བསམ་བློ་གཏོང་སྟངས་ཁོ་རང་ལོགས་ཀ་རེད་ཟེར་བ། མཐར་ཐུག་གི་བདེ་བ་སྤྲད་ཀྱི་ལབ་རེད། བྱང་ཆུབ་སེམས་ཀྱི་ཕ་མའི་གི་ཚེ་འདིའི་གི་བདེ་བ་ཙམ་གྱིས་མ་གཏོགས་བསམ་བློ་གཏོང་ཡོད་མ་རེད་ཟེར་བ། དེ་རྦད་དེ་ལོགས་ཀ་རེད་ཟེར་གྱི། སུ་ལ་འོང་དེ་འདྲའི་ཕན་སེམས་ཡོད་སུ་སྐྱེ་ལ་ཡོད་མ་རེད། ལྷ་ཡིན་ན་ང་ཚོ་ཅིག་ཁྲི་ཅོག་འདྲ་བོ་འདོན། ང་ཚོ་ཅིག་ག་རེ་ཡིན་ན་ཅིག་བྱེད་འདུག་དེ་ཚོ་ང་ཚོ་ཕན་ཡོད་དྲན་པའི་གི་ཡིད་ཆེས་དེ་ཡོད་རེད། ཡིན་ན་ག་གེ་ཅིག་ད་ལྟའི་གི་གནས་སྐབས་ཀྱི་བར་ཆད་ཕར་མེད་པ་ཟེར་བ་བྱེད་པ་ཙམ་གྱིས་རེད་མ་གཏོགས་པ་ལ་ད་དུང་བདེ་བ་ག་ཙམ་ལ་ཡོད་རེད། དེ་ཚོ་ལ་ག་གེ་ཡོད་མ་རེད། དྲང་སྲོང་ལ་ཡང་ཡོད་མ་རེད། དེ་འདྲ་བྱེད་ཐུབ་མ་རེད། ཚངས་པ་ལ་ཡང་ཡོད་མ་རེད། དེ་ཚོ་སུ་གཅིག་གིས་མཐར་ཐུག་གི་བདེ་བ་སྤྲད་ཡག་གི་བསམ་བློ་དང་ཡུལ་ཁོ་རང་ཡོད་མ་རེད། ཕན་སེམས་ཡོད་དེ་ཡོད་སྲིད་པ་རེད་དེ། ཡིན་ན་ཡང་ཕན་ཐོགས་དེ་ཙམ་གྱིས་ཡོད་མ་རེད། ད་དེ་བསླབ་བྱ་འདི་ཚོ་ལ་དཔེ་གལ་ཆེན་པོ་རེད་དོ་ཡ། བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ད་བྱང་ཆུབ་སེམས་ཀྱི་གི་ཕན་སེམས་ཕ་མའི་གི་བུ་ཕྲུག་གི་བརྩེ་སེམས་དེ་གཉིས་ཏོག་ཙམ་ཁ་ཁ་རེད་ཟེར་ལབ་དེ་འདུག་ཕ་མའི་གི་བུ་ཕྲུག་གི་བརྩེ་སེམས་དེ་ཡང་བརྩེ་སེམས་བྱེད་སྟངས་དེ་ཡང་གལ་ཆེན་པོ་ཅིག་རེད་དོ། ཏོག་ཙམ་དང་པོ་ནས་ཕ་མའི་གི་བརྩེ་སེམས་བྱེད་སྟངས་དེ་ཡ་རབས་བཟང་སྤྱོད་དང་མཐར་ཐུག་གི་དམིགས་ཡུལ་དང་དེ་འདྲའི་གི་སྟེང་ནས་བསླབ་བྱ་བརྒྱབ་བསྡད་པ་ཡིན་ན་ཕྲུ་གུ་དེ་མ་འོངས་པ་ལ་མདུན་ལམ་ཡག་པོ། སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་བྱེད་ཐུབ་པ། མིའི་གི་མཐོང་ཡག་པོ་བྱ་ཡ་འོ་ཅོག་ཨེ་འདྲ་ཡོང་འདུག་གནས་སྐབས་ཀྱི་ཁེ་སྤོགས་ཀྱི་ཆེད་དུ་ཆུང་ཆུང་ཉུང་ཉུང་དེ་ཚོ་ཏོག་ཙམ་མ་རབས་བཟོ་འདྲ་རྐྱང་རྐྱང་བསླབ་བསྡད་པ་ཡིན་ན་འདི་ཞེ་པོ་ཞེ་པོ་ཅིག་འགྲོ་ཐུབ་མི་འདུག་ཡག་སེ་སླེབས་སོང་ན་མིའི་གི་རིན་ཐང་ཞེ་དྲག་བཞག་མི་འདུག་ཨ་ནི་མཐོང་ཞེ་དྲག་མི་འདུག་དེ་ག་མི་དེ་ཚོ་དགའ་གི་མི་འདུག་མིའི་གི་མ་དགའ་ན་ད་བདེ་སྐྱིད་ཟེར་བ་ཞེ་པོ་ཞེ་པོ་ཡོད་མ་རེད་ད། མཐར་གཏུགས་པ་ཡིན་ན་ད་ལྟའི་གི་དུས་ལ་ཟ་ཡག་བཏུང་ཡག་དཀའ་ངལ་ཡོད་ཅོག་མི་དཔེ་ཉུང་ཉུང་རེད་ད། གོན་ཡག་དཀའ་ངལ་ཡོད་ཅོག་དཔེ་ཉུང་ཉུང་རེད་ད། བདེ་སྐྱིད་དེ་ག་ནས་ཡོང་དགོས་རེད་ཟེར་ན། མིའི་གི་གུས་བཀུར་དང་མིའི་གི་ཡིད་ཆེས་དེ་ནས་བདེ་སྐྱིད་དེ་ཡོང་དགོས་ཡོད་ད། མི་གང་གིས་གི་ཁོ་ཁྲམ་པ་རེད། ཁོ་མ་བེད་རེད། ཁོ་ལ་ཡིད་ཆེས་བྱེད་ས་ཡོད་མ་རེད་ཟེར་ལབ་ས་སླེབས་ཚར་བ་ཡིན་ན། ཞེ་པོ་སྐྱིད་པོ་ཡོད་མ་རེད་ད། པེ་ཤག་དེ་ཚོ་ཡོད་པ་ཡིན་ན་འདྲ། ཁོག་པ་ད་ག་རེ་ཡག་ཐག་ཆོད་ཡོད་པ་ཡིན་ན་སྐྱིད་པོ་དེ་ཙམ་གྱི་ཡོད་མ་རེད་ད། དེ་ག་རེ་ལྟ་ཡ་ཡོད་རེད། ཁོ་མ་བེད་རེད་ད། ཁོ་ལ་ག་རེ་སྐད་ཆ་བཤད། ཁོ་ལ་མ་བེད་རེད་ད། ཁྱོད་རང་མགོ་སྐོར་གཏོང་དགོས་རེད་ད། མི་གང་གིས་དེ་འདྲའི་ཅིག་འཁྲིས་ལ་སླེབས་འོང་དུས་གད་མོ་དེ་ཤོར་དེ་ས་ཅིག་སླེབས་བསྡད་པ་ཡིན་ན་བདེ་སྐྱིད་ཡོད་མ་རེད་ད། གང་ལྟར་མི་གང་ག་ལ་གཟབ་གཟབ་བྱེད་བསྡད་དགོས་རེད། གང་ལྟར་དེ་བདེ་སྐྱིད་ཟེར་བ་དེ་ད་ལྟའི་གི་དུས་ལ་མིའི་གི་ཡིད་ཆེས་དང་མིའི་གི་གུས་བཀུར་སེམས་གཏིང་ནས་ཡོད་ཅོག་ཅིག་ཐོབ་པ་ཡིན་ན་ད་བདེ་སྐྱིད་ཡོད་རེད། གང་ལྟར་གུས་བཀུར་ཡོད་པ་དེ་གོ་གནས་དང་གི་གནས་སྐབས་ཀྱི་ཁེ་སྤོགས་ཆེད་དུ་རེད་འདུག་པ་ཡིན་ན་གུས་བཀུར་དེ་ཡང་ག་གེ་ཅིག་ཡོད་མ་རེད། བདེ་སྐྱིད་ཞེ་པོ་ཞེ་པོ་ཡོད་མ་རེད། གད་མོ་འདྲ་བོ་ཤོར་བ་ཡིན་ན་ད་རྫུན་མ་རོགས་ཟ་ས་འདྲ་ག་རེ་བྱེད་དེ་ཡིན་ན་ཟབ་ས་འདྲ་བོ་སེམས་གཏིང་ལ་དེ་རྗེས་མ་ལ་ད་རུང་ཁོ་འོང་རེད་རོ། དེ་བྱེད། ཡ་དེ་འོག་ལ་དབྱངས་ཅན་ཀློག་ཤོག་ཕན་སེམས་ལ་འདི་ལྟར་ཤག་ག་ལེ་ག་ལེ་ཀློག་ཨ། ཕན་སེམས་འདི་ལྟར་བུ་འཇིག་རྟེན་ན་བུ་ལ། འདི་ལྟར་བུ་རེད། ང་དགེ་བཤེས་ལགས་ཀྱིས་འདི་ནས་ཀློག་ཡོད་ད། དེ་ཁ་སང་། ཨ་ལེ་ཅི་རེད་ད་རེད། ཁྱོད་རང་ལ་ཡ་ད་ག་རེད། ཁྱོད་རང་ད་རེད་ཤག་ཕན་སེམས་འདི་ལྟར་བུ་འཇིག་རྟེན་ན་བུ་ལ་ཕན་པར་འདོད་པ་ཕའམ་ཡང་ན་མ་ཡང་རུང་། གང་ཟག་གཞན་དུ་ལ་བདེ་བ་མཆོག་སྒྲུབ་པ་དེ་འདྲའི་ཕན་སེམས་ག་ལ་ཡོད། ལྷ་དང་བདེན་པར་སྨྲ་བའི་དྲང་སྲོང་རྣམས་ཀྱང་རུང་། ཚད་མེད་པ་བཞི་གནས་པའི་ཚངས་པ་ལ་ཡང་ཕན་སེམས་དེ་འདྲ་ཡོད་པ་མེད་དོ། ཨོ་དེ་རེད། ད་ནི་ངེད་ཀྱི་ལ་ཡ་དེ་བསམ་བློ་མ་གཏོང་ནས་སྐད་ཆ་བཤད་ཡོང་ཡོད་རེད་མ་གཏོགས་པ་ལ། འདི་ལྟར་ཟེར་ལབ་ཟེར་དུས་ར་བྲིས་ཚར་བ་ཡིན་ན། འདི་ལྟ་བུ་ཟེར་ལབ་ས་ཡོད་མ་རེད། འདི་ལྟར་ཟེར་ལབ་ས་དུས་དཔེ་དེ་བཞག་ཚར་རེད། དཔེ་དེ་མཚམས་བཅད་ཚར་རེད། ར་དེ་རྗེས་འཇུག་བྲིས་ཚར་ན། དེ་ལྟ་བུ་ལབ་པ་ཡིན་ན་ར་དེ་བྲི་ས་ཡོད་མ་རེད་ཁོ། དེ་ལྟ་བུ་ཟེར་ལབ་རོགས་ངེད་ཚོ། དེ་ཅི། འདི་ལ་ང་ཚོ་ལ་ལྟ་ང་ག་རེ་ར་ང་ཚོ་ལ་ར་མི་འདུག་ཨ་ལེ། ལྟ་རེད་ཤག་ལ་ལྟ་ལྟ་ལྟ་གཅིག་པུ་འདུག་རེད་ཤག་ལ་དེ་མི་འདུག་ད། དེ་ནོར་བ་ཡིན་ས་རེད། ཨ་ཅེ་ནོར་དེ། དེ་ལྟ་བུ་ཟེར་ཡ་དེ་འདི་ང་ག་ཅེ་ད་དག་ཡོད་ད་དེ། ད་དེ་འོག་ལ་ཤོ་ལོ་ཀ་གཅིག་འགྲོ་རོགས་ངེད་ཚོ་སྐར་མ་ཁ་ཤས་ཅིག་ལྷག་འདུག་ད་དེ། སེམས་ཅན་རྣམས་ལ་དེ་འདྲ་བའི་གི་ཕན་སེམས་རང་དོན་དུ་ཡང་མ་བྱས་པ་ཟེར་བ། ད་ད་ལྟ་དེ་དེ་ཕན་སེམས་དེ་སུ་གཅིག་ལ་ཕ་མ་ལ་ཡང་ཡོད་མ་རེད། ལྷ་ལ་ཡོད་མ་རེད། དྲང་སྲོང་ལ་ཡང་ཡོད་མ་རེད་ཟེར་ལབ་དུས། སོ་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 ལ་ཡོད་མ་རེད་བས། དོགས་པ་ཡོད་རེད་བ། ད་ཕན་སེམས་སོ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 ་སུ་གཅིག་ལ་དེ་འདྲའི་འགྲན་ཟླ་མེད་ཀྱང་ ད་དེ་ཀམ་པེར་བྱེད་མ་ཐུབ་ཀྱང་དེ་འདྲས་ཅིག་ཡོད་རེད་ཟེར་ལབ་པ་རེད་བ། ད་དེ་ཡོད་པ་ཡིན་ན་སོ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 ་ཨེ་འདྲས་བརྩེ་བ་ཅིག་ཡོད་མ་རེད་པས་ཟེར་ལབ་པ་དྲི་བ་དེ་སླེབས་རོགས། ད་སོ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 ་ཨེ་འདྲས་ཅིག་ཡོད་མ་རེད། དེ་ཡང་ཡོད་མ་རེད་རོ། སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་དེ་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། ད་འདི་ཚིག་དེ་མང་ཆེ་ཤོས་ཀྱིས་སྐྱོར་ཡ་ཡོད་རེད་མི་དེ་ཚོ་རོ། སེམས་ཅན་དེ་དག་སེམས་ཅན་ད་འགྲོ་བ་སེམས་ཅན་ཐམས་ཅད་རོ། དེའི་སྔོན་ལ་རོ། བྱང་ཆུབ་སེམས་མ་སྐྱེས་པའི་སྔོན་ལ་རོ། རང་གི་དོན་དུ་དེ་འདྲས་ཀྱི་སྐྱེས་མེད་པ་ཡིན་ན། བྱང་ཆུབ་སེམས་མ་སྐྱེས་པའི་སྔོན་ལ་ཡོད་མ་རེད་བ། བྱང་ཆུབ་སེམས་མ་སྐྱེས་པའི་སྔོན་ལ་སྲོག་བཅད་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད་བ། མ་རེད་བ་ཡ། དེ་ད་ཟེར་བ་རེད་བ། ཨ་ནི་རང་གི་དོན་དུ་དེ་འདྲའི་སེམས་མེད་པ་ཡིན་ན་གཞན་ལ་ག་བ་ག་བ་རྨི་ལམ་ཙམ་ཡང་རྨི་མྱོང་ཡོད་མ་རེད་ཟེར་བ། གཞན་གྱི་དོན་དུ་ག་ལ་སྐྱེ། སྐྱེ་གི་མ་རེད། དེ་སྐྱེ་གི་མ་རེད་བ། རེད་བ་ཡ། ཨ་ནི་བྱང་ཆུབ་སེམས་མ་སྐྱེས་པའི་སྔོན་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་དེ་ཡོད་མ་རེད་བ། ང་ཚོ་ལྟ་བུ་བྱས་ན་ཡོད་མ་རེད་བ་དེ། འོ་དེ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་གཞན་གྱི་དོན་དུ་ག་བ་ག་བ་ཡོང་ཡ་ཁོ་རང་ཡོད་མ་རེད། རྨི་ལམ་ཙམ་ཡང་རྨི་མྱོང་ཡོད་མ་རེད། དེ་འདྲའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་འདུག་བསམ་པའི་དེའི་འགན་ཡོངས་རྫོགས་པ་སོ་སོས་འཁུར་དགོས་འདུག་བསམ་པའི་བསམ་བློ་རྨི་ལམ་ཙམ་ཡང་རྨི་མྱོང་ཡོད་མ་རེད། དེ་མེད་པ་ཡིན་ཙང་ག་བ་ག་བ་ཟེར་རོ། སེམས་ཅན་དེ་དག་ཉིད་ལ་བསྔོ་ཟེར་རོ། བསྔོ་ཟེར་ལབ་འོང་དུས་བྱང་ཆུབ་སེམས་མ་སྐྱེས་པའི་སྔོན་ལ་ཟེར་ལ། རང་གི་དོན་དུ་དེ་འདྲའི་སེམས་ཟེར་བ། སོ་སོ་གི་ཆེད་དུ་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་གི་བསམ་བློ་དེ་མེད་པ་ཡིན་ན། རྨི་ལམ་དུ་ཡང་མ་རྨིས་ན། རྨི་ལམ་དུ་རྨིས་མྱོང་མེད་པ་ཡིན་ན། གཞན་གྱི་དོན་དུ་ག་བ་ག་བ་ཟེར་བ། གཞན་གྱི་དོན་དག་ལ་དེ་འདྲའི་གི་སེམས་དེ་སྐྱེ་གི་མ་རེད། ཨོ་ཡ། ད་དེ་འོ་དེ་ལས་ཨ་ནི་ལ་ཅིག་ཀློག་ཤོག་དེ་ཁྱེད་ད་ལྟ་ཅིག་ཀློག་ཚར་བ་གྱིས། ལགས་སོ། དེ། དགེ་བཤེས་ལགས་དགོངས་དག་ང་དྲི་བ་ཅིག་ཡོད། ད་གཉིད་ལམ་ག་རེ་མ་རྨིས་ན་ལབ་ན་ད་གཉིད་ལམ་མ་བཏང་ན་ཟེར་ཡོད་རེད། གཉིད་ལམ་མ་མཐོང་ན་ལབ་རེད། རྨི་ལམ་རྨིས་ཟེར་ལབ་རེད་རོ། དེ་འདི་ཚིག་ཁོ་རང་དངོས་གནས་ཀྱི་ཚིག་བྱས་པ་ཡིན་ན། རྨིས་ཟེར་བ་དེ་འོབ་རེད་རོ། རྨི་ལམ་ཟེར་བ་དེ་ནང་རེད། ག་རེ་ཟེར་ན་རྨི་ལམ་རྨིས་ཟེར་ལབ་འོང་དུས་ང་རྨི་ལམ་རྨིས་སོང་ལབ་རེད། གཉིད་ལམ་བཏང་སོང་ཟེར་བ་ན་ཚིག་དེ་ཏག་ཏག་མ་རེད་ཁོ་རང་། དངོས་གནས་ཀྱི་ཚིག་ཏག་ཏག་བརྒྱབ་པ་ཡིན་ན་ང་རྨི་ལམ་རྨིས་སོང་ལབ་རེད། རྨི་ལམ་བཏང་སོང་ལབ་ན་ཏག་ཏག་མ་རེད། ཁོ་རང་ཚིག་མ་རེད། དེ་ཡིན་ན་ད་ང་ཚོ་དེ་སོང་དེ་རྒྱུགས་ཆེ་ཡོད་རོ། ལགས་སོ། ཨ་ནེ་ལགས་ཀྱིས་ཀློག་ལགས་སོ། སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུའང་དེ་འདྲ་ཡི། ཕན་སེམས་རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་དངོས་སུ་ག་ལ་སྐྱེ། སྐྱེས་ཏེ་སྐྱེ་མ་མྱོང་ངོ་། སྐྱེ་མ་མྱོང་བས་སོ་ད། སྐྱེ་མྱོང་ཡོད་མ་རེད་ཟེར་རོ། དེ་ག་གང་ཀློག་རེད། དེ་གཅིག་པོ་རེད། ཨོ་འགྲིག་སོང་། ཨ་ལས་ལོ། དགེ་བཤེས་ལགས་ང་དྲི་བ་བྱོས། ང་དེ་གསལ་པོ་རུ་ཤ་མ་དེ་ད་ག་དེ་ལ་འོ་རེད། གཞན་དག་ལ་ཕན་ཐོགས་པའི་བསམ་བློ་མ་བཏང་སྔོན་ལ་རང་གི་དོན་དུ་ལབ་ན་སོ་སོའི་དོན་དག་ལ་འོ་རེད། དང་པོ་ཉིད་ལ་སོ་སོའི་དོན་དག་བསམ་བློ་བཏང་དགོས་རེད་ཟེར། ག་འདྲ་རེད་འདི། དེ་སོ་སོའི་དོན་དག་ལ་རྨི་ལམ་ཙམ་ཡང་རྨིས་མྱོང་མེད་པ་ཡིན་ན་ད་དེ་རེད་བ། བྱང་ཆུབ་སེམས་མ་སྐྱེས་པའི་སྔོན་ད་ང་ཚོ་ལྟ་བུ་རེད། ད་ང་ཚོ་ལྟ་བུ་རེད་རོ། ང་ཚོ་ལྟ་བུ་གྱིས་སོ་སོ་གི་དོན་དུ་སངས་རྒྱས་ཀྱི་འདུག་བསམ་པའི་གི་བསམ་བློ་དེ་རྨི་ལམ་ཙམ་ཡང་རྨིས་མྱོང་ཡོད་མ་རེད་བ་ཟེར། སོ་སོ་ང་སངས་རྒྱས་ཀྱི་འདུག་བསམ་པའི་གི་བསམ་བློ་དེ་རྨི་ལམ་ཙམ་ཡང་རྨིས་མྱོང་ཡོད་མ་རེད་བ་ཟེར། ཁྱོད་རང་བསམ་བློ་གཏོང་ཡ་ཕར་བཞག་རྨི་ལམ་ཙམ་ཡང་རྨིས་མྱོང་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་འདུག་བསམ་པའི་བསམ་བློ་དེ་ག་བ་ག་བ་ཟེར། ཁྱོད་རང་ཆེད་དུ་ཁྱོད་རང་སངས་རྒྱས་ཀྱི་འདུག་བསམ་པའི་བསམ་བློ་དེ་སྐྱེ་མྱོང་མེད་བ་ཟེར། གསལ་པོ་ཆགས་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕྱོགས་བཅུ་གསུམ་མཆོག་རིན་པོ་ཆེ། རིན་པོ་ཆེ། མ་གྱུར་པ་རྣམས་ཀྱི་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བཀྲ་ཤིས་དེ་འཕེལ་ཏེ་ལགས་ཁྱེར་སོང་། ང་བསྟན་འཛིན་དཔལ་སྒྲོན་ལ་དེ་རེ་བ་ཞིག་བྱ་ཡ་འདུག་བཀྲ་ཤིས་གོང་སོང་ཚར་བ་དེ་ཨེ་འདྲས་རྟགས་རྒྱབ་བཞག་རོགས་གྱིས། ཡང་ན་འགྲོ་སོང་ན་འགྲོ་སོང་འགྲོ་སོང་ལབ་ཞུ་ལ་ང་། ལགས་སོ་དགེ་བཤེས་ལགས། ལགས་སོ། གྲོ་ཁང་འགྲོ་སོང་། ཁྱོད་རང་འགྲོ་སོང་། འཕེལ་ཏེ་གྱིས་མ། ནེགསི་ལ། ད་གི་ལགས་སོ་དགེ་བཤེས་ལགས། ང་ཚོ་འདི་ཚོ་ཕན་ཐོགས་མི་འདུག་རྒན་ལགས། ང་ཚོ་འདི་ཚོ་དགེ་བཤེས་ལ་ཕན་ཐོགས་མི་འདུག་ཁེག་གི་ཡོད་མ་ད་དེ། ཁོ་ཚོ་དེ་ཏིས་ཏིས་མགོ་ཚོས་མཁན་དེ་ཚོ་ཤེས་དེ་ན་འགྲིག་འོ་རེད་ཡོང་། ལགས་སོ་ལགས་སོ། དེ་འདྲའི་བྱས་དེ་ན་ཡག་པོ་འདུག་ཡང་ཆ་བཀྲ་ཤིས་སྐྱེས་བྱས་ན་དེའི་སྔོན་ལ་ཤེས་བྱ་རྒྱུ་དེ་ཡང་ཏིས། བརྟན་པོ་འདྲ་བོ་ཡོང་ཡག་གི་ཁྱད་པར་ཡོད་རེད་བ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཨ་མཆོག་ཉན་མཇུག་མ་ཡང་མཇུག་མ། བྱང་མཇུག་མ་ཨ་ནི་གླང་སེ་ལ་དབུ་མཛད་བྱས་ནས་ཡིན་ད་འགོ་བྱས། ཨ་ནི་ཨ་ཅེ་ཨ་ཅེ་ཨ་ནི་གླང་སེ་ལ་གི་ད་ཡོང་ས་མ་རེད། ལགས་སོ། ཁྱེད་ཚོ་དྲི་བ་འདྲ་བོ་ཟུར་དུ་དྲི་བ་ཡོད་ན་གཏོང་བ་ནི་འཛིན་གྲྭ་ཚར་ཚར་རེད་ཁྱེད་ཚོ། ཐུགས་རྗེ་ཆེ་གནང་། ཡ་ལ་ང་དྲི་བ་ཞིག་དྲིས་ཆོག་ཅི། དྲི་བ་ཡི་དྲི་བ་རེད་ད། ད་གཞན་པ་ཅིག་ལ་གང་གི་ཅིག་ཉན་བསྡད་དུས་ཙམ་པ་ལ་འདི་འདྲའི་རུ་ཞིག་ལབ་སོང་། ང་སྡུག་བསྔལ་ང་ག་རེ་ང་སྡུག་བསྔལ་མང་པོ་འདུག་བསམ་འོ་འདི་བསམ་ནས་ང་སངས་རྒྱས་གོ་འཕང་ཐོབ་ཀྱི་ལབ་ན་འགྲིག་གི་མ་རེད་ལབ་ཞིག་འདི་ད་ལྟ་འཛིན་གྲྭ་འདི་མ་རེད་ད་གཞན་པ་ཅིག་ཙམ་ལ་ད་ཡིན་ནའི་ཚིག་གྲུབ་འདི་ནང་ལ་སངས་རྒྱས་འདི་བཙུགས་ཡ་ཡོད་མ་རེད། གལ་སྲིད་ང་སངས་རྒྱས་དགོས་འདུག་སོ་སོ་ང་ཐར་པ་ཐོབ་དགོས་འདུག་བསམ་པ་གི་བསམ་པ་ཡོད་དུས་ཙམ་པ་ལ་འདི་ཚིག་དང་ནང་ལ་སངས་རྒྱས་འདི་བཙུགས་ཡ་ཡོད་མ་རེད། ཁ་ཅིག་སངས་རྒྱས་ཚིག་འདི་སོ་སོ་ཐར་པ་ཐོབ་ཡ་འདི་ལ་སངས་རྒྱས་ཚིག་བེད་སྤྱོད་བཏང་མ་རེད། སོ་སོ་ཐར་པ་ཐོབ་ཡག་གི་ཆེད་དུ། ད་སོ་སོ་སྡུག་བསྔལ་མང་པོ་འདུག་འདི་ནས་འཁོར་བ་ནས་ཐར་དགོས་འདུག་ལབ་ཡ་དེ་བསམ་བློ་དེ་ཡོད་དུས་ཙམ་པ་ལ་ཚིག་དེ་ང་སངས་རྒྱས་དགོས་འདུག་ལབ་ཡ་དེ་བསམ་བློ་ཚིག་དེ་བེད་སྤྱོད་བཏང་ཆོག་མ་རེད། ཁ་ཅིག་སངས་རྒྱས་ལབ་ཡ་དེ་ཚིག་དེ་བྱང་ཆུབ་སེམས་དང་བྱང་ཆུབ་སེམས་དཔའ་དང་ང་ཚོ་ཐེག་ཆེན་དང་གཞན་དོན་ལབ་ཡ་དེ་མ་གཞི་སངས་རྒྱས་ཚིག་དེ། ང་ཚོ་སྤྱི་བཏང་གི་རང་ད་ཉན་ཐོས་དང་རང་རྒྱལ་སྒང་ལ་གལ་སྲིད་ང་སངས་རྒྱས་ང་རང་སྡུག་བསྔལ་ཐར་ཡ་ཆེད་དུ་ང་སངས་རྒྱས་དགོས་འདུག་ལབ་ཡ་ཚིག་འདི་བེད་སྤྱོད་བཏང་ཆོག་རེད། སངས་རྒྱས་དགོས་འདུག་ལབ་ཡ་དེ། ཨོ་ཆོག་ད་ཨེ་འདྲས་ཀྱི་ཡོད་ད་དེ་ཁྱད་པར་ག་ལབ་ཟེར་ན། རང་ཉིད་གཅིག་པུ་ཐར་པ་ཐོབ་མཁན་གྱི་བློ། རང་ཉིད་གཅིག་པུ་སངས་རྒྱས་ཐོབ་འདོད་ཀྱི་བློ། རང་ཉིད་གཅིག་པུ་གཅིག་སྐྱེས་ཀྱི་ལབ་སོང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ལ་བེད་སྤྱོད་གཏོང་ཆོག་མ་རེད། གཞན་མ་གཏོགས་པ་ལ་རང་ཉིད་སངས་རྒྱས་ཀྱི་འདུག་དྲན་རེད། རང་ཉིད་སངས་རྒྱས་ཀྱི་འདུག་དྲན་རེད། རང་ཉིད་ཐར་པ་ཐོབ་འདུག་དྲན་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་རང་ཉིད་གཅིག་པུ་མ་རེད་བ། དེའི་ནང་ལ་གང་ག་འཛུལ་དུ་ཡོད་རེད། མ་རེད། ད་གལ་སྲིད་ཡང་རང་ཉིད་གཅིག་པུ་སངས་རྒྱས་དགོས་འདུག་དྲན་པ་ཆ་བཞག་ཚིག་དེ་སངས་རྒྱས་དགོས་འདུག་ལབ་བེད་སྤྱོད་བཏང་ན་འགྲིག་གོ་རེད། དེ་འགྲིག་ཡོད་མ་རེད། རང་ཉིད་གཅིག་པུ་སངས་རྒྱས་འདུག་བསམ་དེ་ག་ཡོད་མ་རེད། ད་ཁོ་དེ་འགྲོ་ས་ཁོ་རང་ཡོད་མ་རེད་ལམ་ཁ། ང་ད་ལྟ་ཉན་ཐོས་དང་རང་རྒྱལ་གྱི་གལ་སྲིད་ང་རང་གཅིག་པུ་ཐར་པ་དེ་ནས་ཐར་དགོས་འདུག་བསམ་པ་དེ་ང་རང་གཅིག་པུ་སངས་རྒྱས་དགོས་འདུག་བསམ་གྱི་མ་རེད། ཚིག་དེ་བེད་སྤྱོད་བཏང་ཡོད། དེ་བསམ་བེད་སྤྱོད་གཏོང་ཆོག་མ་རེད། སངས་རྒྱས་ཀྱི་འདུག་བསམ་བསམ་པའི་གི་རྗེས་སུ་གཞན་གྱི་དོན་དུ་ཡིན། རང་ཉིད་གཅིག་པུ་ཡིན་ན་སངས་རྒྱས་ཀྱི་དེ་ཚིག་དེ་ཐོབ་ཀྱི་མ་རེད་ཟེར། ཉན་ཐོས་དང་རང་རྒྱལ་གཉིས་ལ་སངས་རྒྱས་ཞེས་པའི་གི་ཚིག་དེ་ཐོབ་མ་རེད། ཁོ་ག་རེ་ཟེར་ན་ང་སངས་རྒྱས་ཀྱི་འདུག་ང་རང་ཆེད་དུ་སངས་རྒྱས་ཀྱི་འདུག་བསམ་མ་རེད། ཁོ་སངས་རྒྱས་ན་ལས་ཀ་ག་རེ་ཡོད་ཁོ་ཧ་གོ་ས་རོ། སངས་རྒྱས་ཚར་དུས་གཞན་གྱི་དོན་དག་གྲུབ་དགོས་རོ། ཁོ་ལས་ཀ་ཧ་གོ་ས་རོ། ཁོ་ང་སངས་རྒྱས་ཀྱི་འདུག་བསམ་ཁོ་རང་བསམ་མ་རེད། ལོས་ལོས། ད་ཡིན་ནའི་ད་ལྟ་སྤྱིར་བཏང་ཡིན་ཏེ་ཚིག་འདི་གོ་དུས་ཙམ་པ་ལ་ད་ང་རང་སངས་རྒྱས་དགོས་འདུག་བསམ་ཡ་དེ་གལ་སྲིད་བསམ་གྱི་ཡོད་ན། འདི་ཚིག་འདི་བེད་སྤྱོད་བཏང་བའི་རྐྱེན་གྱིས་ཁོ་རང་གཞན་ཕན་ཆེད་དུ་འགྲོ་གི་ཡོད་པ་ཆགས་འགྲོ་གི་རེད། ད་ཐེག་ཆེན་དང་བྱང་ཆུབ་སེམས་ཆེད་དུ་འགྲོ་གི་ཡོད། ཆགས་འགྲོ་ཆགས་འགྲོ་ཆགས་འགྲོ། ལས་ལོ་སེམས་གལ་སྲིད་འགྲོ་གི་མེད་པ་ཡིན་པ་ཅིག་ཡིན་ན། འདི་ཚིག་སངས་རྒྱས་ལབ་དེ་བེད་སྤྱོད་བཏང་ཆོག་གི་མ་རེད། ང་རང་ཐར་པ་ཐོབ་དགོས་འདུག་ལབ་ཡ་མ་གཞི་ང་རང་སངས་རྒྱས་དགོས་འདུག་ལབ་ཡ་ཚིག་བེད་སྤྱོད་བཏང་ཆོག་མ་རེད། དེ་ཡོད་མ་རེད། ལོས་ལོས་ལོས། དེ་ཡོད་མ་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ལྷན་རྒྱས་ཚང་མ་གཟིམ་འཇག་གནང་གོ། འོ་ལགས་སོ། ཨ་ནི། ཨེ་ཤི་ལགས་སྐར་མ་གཅིག་ཞུ་ཨ། བསྟན་འཛིན་སྒྲོལ་མ་ཡོད་ན། བསྟན་འཛིན་སྒྲོལ་མ་ཡོད་ཨ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ཕལ་ཆེར་མི་འདུག་དེ་རིང་། ཨ་ལས་ལགས། འདི་དགེ་བཤེས་ལགས་གཉིས་སྣང་ལབ་དེ་ཚིག་དེ་གི་འགྲེལ་བཤད་ཅིག་ཡོང་ཅིག་ད། གཉིས་སྣང་ལབ་ཅོ་ར། གཉིས་དེ་རིང་གཉིས་སྣང་། སན་ཅུ་རི་ལེང་ཟེར་ཡ་ཅིག་སླེབས་སོང་། དེ་ཡིན་ན་དེ་སྒྲོལ་མ་ཤེས་སླེབས་སོང་། ད་གིན་ང་གཉིས་ལས་ཀ་བྱེད་ས་ལ་དེ་འོ་དེ་གི་དེ། གཉིས་སྣང་ཟེར་བ་དེ་དེ་རེད་རོ། གཉིས་སྣང་ཟེར་བ་དེ་སྤྱིར་བཏང་གི་གཉིས་སྣང་ཟེར་བ་དེ་ད་མང་པོ་ལ་རྒྱག་གི་རེད། དེ་གཉིས་སྣང་ཟེར་བ་ཚིག་དེ་རྙོག་དྲ་ཚ་བོ་ཅིག་རེད། ཡིན་ན་གནས་སྐབས་ཅིག་ལ་དེ་རྒྱག་བཞག་པ་ཡིན་ན་གཉིས་སྣང་ཟེར་བ་དེ་ཡུལ་དང་ཡུལ་ཅན་གཉིས་དེ་འབྲེལ་མེད་ཀྱི་སྣང་བ་དེ་ལ་གཉིས་སྣང་ཟེར་ལབ་བཞག་ན་འགྲིག་རེད། དཔེར་ན་ཡུལ་ཟེར་བ་དེ་དཔེར་ན་འདི་རེད་བ། ད་ཡུལ་དང་ཡུལ་ཅན་ཟེར་བ་ཡིན་ན་ང་ཚོ་གི་ཁྱོད་རང་གི་ཅ་ལག་སྙིང་རྗེ་མོ་ཅིག་འདུག་ཟེར་ལབ་པ་ཡིན་ན་ཁྱོད་རང་གི་མིག་ཤེས་དེ་ཡུལ་ཅན་རེད་བ། ཁྱོད་རང་གི་མིག་ཤེས་དེ་ཡུལ་ཅན་རེད་བ། རེད་བ། ཡུལ་ཅན་རེད་བ། ཁྱོད་རང་གི་མིག་ཤེས་དེ་ཁྱོད་རང་ཅ་ལག་ཅིག་ད་ཨོ་དེ་ཅིག་ཉོ་དགོས་ས་རེད། ད་དེ་སྙིང་རྗེ་མོ་ཅིག་འདུག་ལབ་པ་ཡིན་ན། ཡུལ་ཅན་ཟེར་བ་དེ་ཁྱོད་རང་གི་མིག་ཤེས་པ་དེ་རེད། ཡུལ་ཅན་ཟེར་བ་དེ། ཡ་ཞབས་ཀྱུ་ཡུ་ལ་ཡ་ཞབས་ཀྱུ་ཡུ་ལ་ཡུ་ཅ་ན་ཅན་ཟེར་བ་དེ་ཡུལ་ཅན་ཟེར་བ་དེ། ཡུལ་ཟེར་བ་དེ་ཅ་ལག་སྙིང་རྗེ་མོ་དེ་བཞག་གི་རེད། ཅ་ལག་སྙིང་རྗེ་མོ་དེ། ད་དེ་གཉིས་དེ་ འབྲེལ་མེད་ཀྱི་སྣང་བ། འབྲེལ་མེད་ཀྱི་སྣང་བ་དེ་ལ་གཉིས་སྣང་ལབ་རེད། འབྲེལ་མེད་སྣང་དུས་ག་འདྲས་སྣང་གི་རེད་ཟེར་ན། ཤེས་པ་དེ་ལ་ཁྱོན་ནས་མ་ལྟོས་པའི་གི་གཉིད་སྐྱིད་པོ་ཅིག་སྣང་གི་ཡོད་རེད། དེ་ལ་གཉིས་སྣང་རེད། ཤེས་པ་ལ་མིག་ཤེས་ལ་ཁྱོན་ནས་མ་ལྟོས་པའི་གི་ཨ་ནི་ཡུལ་གཉིད་སྐྱིད་མོ་ཅིག་སྣང་སོང་བ་ཡིན་ན་ཨ་ནི་གཉིས་སྣང་རེད། ཤེས་པ་ལ་ལྟོས་དུས་ག་འདྲས་ལྟོས་ཀྱི་ཡོད་རེད་ཟེར་ན། གཉིད་སྐྱིད་མོ་དེ་ངས་གཉིད་སྐྱིད་མོ་འདུག་ལབ་རེད་དེ། ཡིན་ན་མི་གཞན་དག་ཅིག་ལ་གཉིད་སྐྱིད་མོ་མི་འདུག་ཨ། ངའི་མིག་ཤེས་ལ་ལྟོས་བསྡད་འདུག་གཉིད་སྐྱིད་པོ་དེ་ངའི་མིག་ཤེས་ལ་ལྟོས་བསྡད་འདུག་དེ། ཡུལ་དེ་ཡུལ་ཅན་ལ་ལྟོས་བསྡད་འདུག་ལྟ་མཁན་ལ་ལྟོས་བསྡད་འདུག་གཙོ་བོ་ལྟ་མཁན་ལ་འབྲེལ་བ་ཆགས་བསྡད་འདུག་ངས་གཉིད་སྐྱིད་པོ་འདུག་ལབ་པ་ངས་ཉོས་སོང་བ་ཡིན་ན་ཨེ་འདྲ་རེད་དོ། དགེ་ཚོ་ཅ་ལག་ཉོ་བ་ཅིག་སོང་དུས། ངས་ཧམ་ཁོག་ཅིག་ཉོ་བ་ཚོ་མ་མ་ཉོ། ཁྱོད་རང་ཉོ་ཤེས་ཀྱི་མ་རེད། ང་ཁྱོད་རང་སྣང་བ་འགྲོ་ན་ང་སྣང་བ་འགྲོ་གི་མ་རེད་ལབ་དོ། འོ་དེ་ཡུལ་དང་ཡུལ་ཅན་འབྲེལ་མེད་མ་ཡིན་པ། ཡུལ་དང་ཡུལ་ཅན་ལ་ལྟོས་བསྡད་འདུག་དེ་འདྲའི་མ་ལྟོས་པའི་གི་ཡུལ་ཅིག་སྣང་སོང་ན་གཉིས་སྣང་རེད། གཉིས་ཟེར་བ་དེ་ཡུལ་དང་ཡུལ་ཅན་གཉིས་དེ་རེད། དེ་གཉིས་དེ་འབྲེལ་མེད་ཀྱི་སྣང་བ་ཟེར་ལབ་རེད། འབྲེལ་མེད་ཟེར་དུས་དེ་ཡུལ་དེ་ཡུལ་ཅན་ལ་མ་ལྟོས་པ། གསལ་པོ་ཆགས་སོང་། གོ་བ་རག་སོང་། ལགས་འོང་དགེ་བཤེས་ལགས། ཡང་ན་རྒན་ལགས་སྔོན་མ་གྲུབ་མཐའ་འཛིན་གྲྭ་ནང་ལ་མང་པོ་བཤད་ར། ང་ཚོ་གཉིས་སྣང་ནུབ་པ་དང་གཉིས་སྣང་ལ་ནི། འོ་དེ་གཉིས་རེད། སྣང་ནུབ་པ་ལ་འདུག་གྲུབ་མཐའ་འདི་སླེབས། ད་དེ་གང་ག་གྲུབ་མཐའ་འདི་སླེབས། དུས་ཚད་མ་རྫས་གཞན་གྱིས་སྟོང་བ་ལ་དེ་ར། འོ་དེ་རེད། དེ་གྲུབ་མཐའ་འདི་ད་དེ་སླེབས་རེད། ལགས་སོ་ལགས་སོ། གྲུབ་མཐའ་འདི་ཁྱོད་ཁྱབ་པ་དེ་སླེབས་རེད། ལགས། གཉིས་སྣང་ཟེར་བ་དེ་གོ་རྟོགས་དེ་རེད། ད་གང་ལྟར་ཡུལ་དེ་ཡུལ་ཅན་ལ་མ་ལྟོས་པའི་གི་ཁོ་རང་གཉིས་དེ་ཡུལ་དང་ཡུལ་ཅན་གཉིས་འབྲེལ་བ་མེད་པ་རེད་བ། ག་རེ་ཟེར་བ་ཡིན་ན། No connection ཟེར་ལབ་ཀྱི་མ་རེད། ཁོ་རང་གཉིས་བར་ལ་ཀ་ནེག་ཤན་ཁྱོན་ནས་མེད་ཀྱོག་དངོས་གནས་བྱས་ན་ཀ་ནེག་ཤན་འདུག་བ། ག་རེ་ཟེར་ན་ཁྱོད་རང་ཚོང་ཁང་ནང་ཅིག་འགྲོ་ཅིག་ཁྱོད་རང་གི་ནང་གི་ད་མི་ཅིག་ལ་ངས་ཧམ་ཁོག་ཞིག་ཉོ་འོ་དེ་ཧམ་ཁོག་ཡག་པོ་ཅིག་འདུག་ད་ཟེར་ལབ་པ་བྱས་ན། ཨོ་ཉོ་མ་ཡོང་ཉོ་མ་ཡོང་། ཁྱོད་རང་སྣང་བ་འགྲོ་ན་ང་སྣང་བ་འགྲོ་གི་མ་རེད་ད་ཟེར་ལབ་དོ། ཡུལ་ཅན་ལ་ལྟོས་བསྡད་འདུག་ཁོ། ཁྱོད་རང་ལ་སྙིང་རྗེ་བོ་ཡོད་ན་ཕར་ཕྱོགས་དེ་ལ་སྙིང་རྗེ་བོ་ཆགས་མི་འདུག་ཡུལ་ཅན་ལ་ལྟོས་བསྡད་འདུག་འོ་དེ་ལབ། ཡུལ་ཅན་ལ་མ་ལྟོས་ན་ཁྱོད་རང་སྙིང་རྗེ་བོ་སོང་ན་གཞན་དག་དེ་སྙིང་རྗེ་བོ་ད་རུང་མཐོང་དགོས། གཉིས་ཀས་གཅིག་པ་གཅིག་རྐྱང་མཐོང་དགོས། དེ་རེད། ཡུལ་ངོས་ནས་གྲུབ་ཡོད་མ་རེད་ལབ་དེ་ར་དགེ་བཤེས་ལགས། དེ་རེད་དེ་རེད་དེ་རེད། ཡུལ་ངོས་ནས་ཕྱི་རོལ་ཐོག་ཏུ་གྲུབ་ཡོད་མ་རེད་ཟེར་བ་དེ་རེད། གཉིས་སྣང་ཟེར་བ་ཕྱི་རོལ་ཐོག་ཏུ་གྲུབ་པ་ལ་སྦྱར་དགོས་རེད། ལགས་སོ། ཐུགས་རྗེ་གནང་། རྒན་ལགས་ད་གཉིས་སྣང་ནུབ་ལབ་ན་ཕྱི་རོལ་དོན་དུ་མ་གྲུབ་པ་ཆགས་འགྲོ་བ་ར། གཉིས་སྣང་ནུབ་ཟེར་ལབ་དུས་ཕྱི་རོལ་ཐོག་ཏུ་མ་གྲུབ་པ་སྣང་བ་ཟེར་ལབ་པ་རེད། གཉིས་སྣང་ལབ་དུས་ཙམ་ལ་ཕྱི་རོལ་དོན་དུ་གྲུབ་པ་བསམ་དགོས་ར། ཕྱི་རོལ་དོན་གྲུབ་པ་སྣང་ཡོད་རེད། གཉིས་སྣང་དགོས་ར། གཉིས་སྣང་ཟེར་དུས་འབྲེལ་བ་མེད་པ་ཅིག་སྣང་ཡོད་ར། ཁོ་རང་གཉིས་ཡུལ་དང་ཡུལ་ཅན་གཉིས་འབྲེལ་བ་མེད་པ། འབྲེལ་བ་ཆགས། ང་ཚོ་གཉིས་སྣང་ནུབ་དགོས་ར་རྒན་ལགས། ནུབ་དགོས་ཡོད་རེད། ང་ཚོ་ནུབ་ཡོད་མ་རེད། ག་ཟེར་ན་ཁྱོན་ནས་ནུབ་ཡོད་མ་རེད། གང་ག་དེ་བྱེད་འདུག་གཙོ་བོ་དེ་རེད། ཁོང་ཁྲོ་ལངས་འོང་དུས་པས་གཉིས་སྣང་མ་ནུབ་པའི་གི་གསལ་བོ་ཧ་གོ་རེད། མི་གཅིག་དེ་དེ་རིང་མི་དེ་འཆམ་ཐག་ཆོད་ཡོད་པ་ཡིན་ན་རེད་བ། འཆམ་ཐག་ཆོད་བྱས་བྱས་འགྲོ་བསྡད་པ་ཡིན་ན་དེ་རིང་གི་རྒྱབ་འདྲེ་ཤི་མ་ཤི་ཐུག་ན་སང་ཉིན་མི་དེ་རྦད་དེ་ལོགས་ཀ་ཆགས་དེ་རེད། ཅིག་མཐོང་འོང་དུས་ཁྱད་མཚར་འགྲོ་སྟངས་ཁོ་རང་ཁྱད་མཚར་ཞེ་པོ་བྱས་ཏེ་སྐད་ཆ་ལབ་སྟངས་དེ་སྐད་དེ་ཡང་མ་འདྲ་བ་ཆགས་དེ་རེད། གཉིས་སྣང་དེ་སྣང་ཡོད་ད་ག་རེ་ཟེར་ན་འབྲེལ་བ་མེད་པ་སྣང་ཡོད། སོ་སོ་ཤེས་པའི་གི་བཞག་པ་དེ་ང་ཚོ་གི་སེམས་ནང་ཁྱོན་ནས་འཁོར་ཡོད་མ་རེད། ཁོ་རང་རྦད་དེ་འགྱུར་བ་འགྱུར་འགྲོ་ཚར་འདུག་ཁ་སང་སྔོན་མ་ཡིན་ན་འདྲ་མ་རེད། དེ་སང་ཞེ་པོ་འགྱུར་བ་འགྲོ་འདུག་ད་ཟེར་ལ། ཁ་ཤས་འགྱུར་བ་འགྲོ་ཡོད་ཀྱི་རེད་དེ་ཁ་ཤས་འགྱུར་བ་འགྲོ་ཡོད་ཀྱི་མ་རེད། ཁོ་དེ་སང་སྤུ་དེ་སྐྱེས་དུས་ཁྱད་མཚར་ནས་འགྲོ་སྟངས་ཁོ་རང་ཆེ་ཆེ་འདུག་ད། དེ་སང་ག་ག་གཉིས་སྣང་རེད། ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། འོ་དེ་སང་གཉིས་སྣང་རེད་ད། ལགས་སོ། ཨ་ནི་རྗེས་མ་མཇལ་ཆོག་ལགས་སོ། ཚང་མ་གཟིམ་འཇག་གནང་གོ། འོ་ཐུགས་རྗེ་ཆེ་གནང་། གཟིམ་འཇག་གནང་གོ། དགེ་བཤེས་ལགས་ད་གཙོ་ཆེ་བ་ཆེ་ཚང་མ། དེ་རིང་ནོར་སྐྱིད་ལ་སླེབས་འདུག་ད་དེ་རིང་། ཁ་སང་ཆོས་དུ་འགྲོ་ཚོད་ཐོབ་མི་འདུག་ཟེར་ལགས་སོ། མཚམས་མཚམས་དགེ་བཤེས་ལགས་ཧ་གོ་མི་འདུག་ད་ལྟ་སྲིད་ཚོགས་སྒྲོལ་མ་ལགས་ཀྱིས་དེ་དུས་ཚོད་དེ་འགོ་བཙུགས་སོང་ལབ་ར་ནི་ང་ཡོང་ཡིན་ཞེས་དུས་ཚོད་དེ་འགོ་ཚུགས་མི་འདུག་ཡ་ཡ་དེ་བྱེད་པ།